བོད་ཀྱི་བརྙན་འཕྲིན་གྱི་ནང་ཆོས་ངོ་སྤྲོད་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་ལེ་ཚན་ནང་དུ་སྐྱ་སེར་ཕོ་མོ་ཁག་ཅིག་དང་ལྷན་དུ་ནང་ཆོས་དང་འབྲེལ་བའི་སྤྱིར་བཏང་བརྗོད་བྱའི་སྐོར་གླེང་མོལ་ཞུ་རྒྱུ་ཡིན། དེ་རིང་གི་ལེ་ཚན་ཐོག་ཡང་སྟེང་སྤྲུལ་སྐུ་རིན་པོ་ཆེ་མཆོག་དང་ལྷན་དུ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཐོག་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། ཡང་སྟེང་སྤྲུལ་སྐུ་རིན་པོ་ཆེ་བློ་བཟང་བསྟན་པའི་རྒྱལ་མཚན་མཆོག་ནི་ཁམས་འདབ་པར་ཕྱི་ལོ་1979་ལོར་སྐུ་འཁྲུངས་ཤིང་། ལོ་ན་10་སོན་པ་དང་ཡང་སྟེང་རིན་པོ་ཆེ་ཡང་སྲིད་དུ་ངོས་འཛིན་གནང་འདུག། དེ་ནས་ཕྱི་ལོ་1990་ལོར་རྒྱ་གར་དུ་འབྱོར་ནས་སེ་ར་སྨད་མཐོ་སློབ་ཏུ་རྒྱལ་རོང་མཁན་ཟུར་རིན་པོ་ཆེ་མཆོག་དང་སྒོ་སོ་རིན་པོ་ཆེ་ལ་སོགས་པའི་སྐྱེས་ཆེན་དམ་པ་དྲུང་ནས་གྲུབ་མཐའ་དང་གཏན་ཚིགས་རིག་པ་དང་འདུལ་བ་དང་མངོན་པའི་སྡེ་སྣོད་སོགས་ལ་སློབ་སྦྱོང་གནང་རྗེས་ཕྱི་ལོ་2005་ལོར་དགེ་བཤེས་ལྷ་རམས་པ་མཐར་སོན་གནང་འདུག། དེ་ནས་ལོ་གཉིས་རིང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་སྔགས་ཀྱི་རྒྱུད་སྡེ་ཁག་ལ་སློབ་སྦྱོང་གནང་བའི་སྐབས་སུ་རེ་སྐུལ་གནང་དོན་བཞིན་དཔལ་རྒྱལ་བ་ཀརྨ་པ་མཆོག་གི་མཚན་ཞབས་གནང་འདུག། ཕྱི་ལོ་2008་ལོར་འཛམ་གླིང་ཞི་བདེའི་དེད་དཔོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལྟར་སྐུ་སྒེར་ཡིག་ཚང་དུ་གྲྭ་བཙུན་གྱི་སྡོམ་པ་འབོག་སྩོལ་དང་། ༸གོང་ས་མཆོག་གི་གསུང་འཕྲིན་དང་རྩོམ་བྲིས་རྣམས་ཕྱོགས་སྒྲིག་བྱེད་རྒྱུ་སོགས་ཀྱི་ཐོག་ལ་ཕྱག་ལས་གནང་བཞིན་ཡོད་འདུག། དེ་ཡང་མགོན་པོ་གང་ཉིད་མཆོག་གི་ཐུགས་ཀྱི་དགོངས་བཞེད་ལྟར་སེར་སྐྱ་ཕོ་མོ་རྣམས་ལ་ནང་ཆོས་ངོ་སྤྲོད་གནང་དང་གནང་མུས་ཡིན་འདུག། རིན་པོ་ཆེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། རིན་པོ་ཆེ་ལགས། ཐོག་མ་ངའི་དྲི་བ་དེ་ག་རེ་ཞུ་བ་ཡིན་ན། ང་ཚོའི་བོད་པ་མང་ཆེ་བ་སོ་སོ་ནང་པ་ཞིག་ཡིན་ལབ་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་མང་ཆེ་བ་ཅིག་གིས་ནང་པ་ཡིན་པའི་གི་རྒྱུ་མཚན་མ་སོང་ན་དེ་དམིགས་བསལ་གྱི་ཡང་དག་ཞིག་བཤད་ཡ་མེད་པར་བརྟེན། ཨ་ནི་རིན་པོ་ཆེ་མཆོག་ནས་ཡ་ཅིག་ང་ཚོ་ནང་པ་ཡིན་ན་ག་འདྲ་ཞིག་ལ་གོ་དགོས་ཡོད་པ་དང་། ཨ་ནི་ནང་པ་ཡིན་པའི་གི་སྒྲུབ་བྱེད་དེ་ག་རེ་ཡིན་པའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཐོག་མ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་ད་ལྟ་འདི་དྲི་བའི་ནང་ལོགས་ལ་ད་དང་པོ་དེ་ནང་པ་སངས་རྒྱས་པ་ཡིན་དང་མིན་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་དེ། ད་ནང་པ་སངས་རྒྱས་པ་ཞུ་ཡ་དེ་གཙོ་བོ་དེ་ནང་བསམ་བློའི་གི་ཡོན་ཏན་གཅིག་གི་ཐོག་ནས་ཞུ་ཡ་མ་གཏོགས་པའི་ཕྱི་ལོགས་ལ་ནང་པ་སངས་རྒྱས་པ་ཟེར་དེ་ཆས་གོས་དང་ད་ནང་བཞིན་གྱི་ཅིག་རྣམ་པ་འདྲ་མི་འདྲ་ག་འདྲ་ཡོད་མེད་དེ་འདྲ་གཅིག་གི་ཐོག་ནས་ནང་པ་སངས་རྒྱས་པ་ཟེར་དེ་གཙོ་བོ་དེ་འདྲ་གཅིག་གི་ཐོག་ནས་ཞུ་ཐུབ་ཀྱི་མ་རེད། གཙོ་བོ་དེ་ནང་བསམ་བློའི་ཐོག་ནས་ནང་པ་སངས་རྒྱས་པ་ཡིན་དང་མིན་ཟེར་དེ་ལྟ་དགོས་པ་རེད། ད་ནང་བསམ་བློའི་ཐོག་ནས་ནང་པ་སངས་རྒྱས་པ་ཡིན་པ་ལ་ད་དོན་དག་སྙིང་པོ་བྱས་པ་ཡིན་ན། བསམ་བློའི་ནང་ལོགས་ལ་ལྟ་གྲུབ་ཀྱི་ཆ་ནས་ད་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་བྱས་ནས་སྐུ་མདུན་ནས་དུས་རྟག་ཏུ་གསུངས་བསྡད་ཡ་གི་དོན་དག་ད་ག་རང་ཆགས་བསྡད་ཡོད་རེད། གང་ལྟར་བདག་མེད་པའི་རྟེན་འབྱུང་གི་ལྟ་བ་ལ་ཅིག་གོ་བ་ཡོད་པ་བྱས་དང་ཡང་མིན་ན་ཅིག་བདག་མེད་པའི་ལྟ་བ་རྟེན་འབྱུང་གི་ལྟ་བའི་རྗེས་སུ་འབྲང་མཁན་ལྟ་གྲུབ་ཀྱི་ཆ་ནས་དེ་འདྲའི་ཅིག་བྱུང་ན། ད་ནང་པ་དངོས་གནས་ཀྱི་མཚན་ཉིད་ཚང་བ་ཅིག་ཡོང་བ་ལ། བསམ་བློའི་ནང་ལོགས་ལ་ལྟ་གྲུབ་ཀྱི་ཆ་ནས་དེ་འདྲའི་ཅིག་ཚང་དགོས་ཀྱི་ཡོད་རེད། ད་ལྟ་བ་དེ་འདྲའི་ཅིག་འཁྱེར་བྱས་ནས་ལྟ་བ་དེ་ལ་བརྟེན་པའི་སྤྱོད་པ་དེ་ནང་བསམ་བློ་གི་ཐོག་ནས་བྱམས་བརྩེ་གི་ཉམས་ལེན་ཅིག་དང་། བྱམས་བརྩེ་གི་ཉམས་ལེན་དེའི་དབང་གིས་ཕྱི་གི་ལུས་ངག་གི་ཀུན་སྤྱོད་དེ་ཡང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་ཅིག་འོ་དེ་འདྲའི་ཅིག་དོན་ཚན་ཚང་བ་ཞིག་བྱུང་བ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པ་ཟེར་ཡ་གི་དོན་དག་ངོ་མ་དེ་ད་དེའི་སྒང་ནས་འགྲུབ་དགོས་ཀྱི་རེད། སྤྱིར་བཏང་ནང་པ་སངས་རྒྱས་པ་ཡིན་དང་མིན་ཟེར་ཡ་དེ་ག་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་བྱས་ནས་གསུངས་ཡོང་དུས་སྒང་ལ་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མི་འདྲ་བ་མི་འདྲ་བ་ཡོད་རེད། ད་ནང་ཆོས་གསུང་ཡ་གཅིག་ལ་ད་སྟབས་བདེ་པོ་ཟེར་ལབ་པ་ཡིན་ན་རེད། ད་ཡོངས་གྲགས་ཀྱི་འགྲེལ་བཤད་རྒྱག་ཡ་གཅིག་ལ་ཅིག་སྐྱབས་འགྲོ་ཡོད་དང་མེད་པའི་ཐོག་ནས་ནང་པ་སངས་རྒྱས་པ་ཡིན་དང་མིན་ཤེས་ཀྱི་རེད་ཟེར་ཅིག་ད་འདི་ཇོ་བོ་རྗེ་གི་བཤད་སྲོལ་དེ་འདྲ་ཞིག་ཡོད་རེད་གསུང་ཡ་གི་དེ་འདྲའི་གི་གསུང་ཆོས་ཅིག་ཡོད་རེད། ད་འདི་མར་དོན་དག་གཏིང་ཟབ་པོ་ཕྱིན་པ་ཡིན་ན་དགོངས་པ་བཞེས་ཡ་ཞེ་དྲག་ཡོད་རེད། ད་ཡང་ཅིག་གནའ་སྔ་མ་གི་བོད་ཀྱི་མཁས་པ་དཔེ་ཆ་བཞག་པ་ཡིན་ན། དབུས་པ་བློ་གསལ་ལྟ་བུ་ཁོང་གི་གྲུབ་མཐའི་ནང་ལོགས་ལ་ཅིག་དོན་ཚན་བཞི་གི་ཐོག་ནས་ནང་པ་སངས་རྒྱས་པ་ཡིན་དང་མིན་ལྟ་དགོས་ཀྱི་རེད། ལྟ་བ་སྤྱོད་པ་སྒོམ་པ་ཨ་ནི་འབྲས་བུ་དེ་འདྲ་ཅིག་གི་ཐོག་ནས་ནང་པ་སངས་རྒྱས་པ་ཡིན་དང་མིན་ཁྱད་པར་འབྱེད་ཅིག་ཡོད་རེད། ད་ཡང་ཅིག་སྟོན་པ་དང་བསྟན་པ་དང་ལྟ་བ་གསུམ་གྱི་སྒོ་ནས་ནང་པ་སངས་རྒྱས་པ་ཡིན་དང་མིན་ལྟ་དགོས་ཀྱི་རེད་ཟེར་དེ་འདྲའི་གི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་དེ་འདྲ་ཡོད་རེད་དེ། ད་མདོར་བསྡུས་ན་དོན་དག་ཧ་ལམ་གཅིག་པ་གཅིག་པ་བཟོ་འདྲ་རེད། གོང་དུ་ཞུ་ཡས་ཀྱི་བསམ་བློའི་ཐོག་ནས་ལྟ་གྲུབ། ལྟ་བ་རྟེན་འབྱུང་གི་ལྟ་བ་དེ་འདྲ་ཅིག་བདག་མེད་པའི་ལྟ་གྲུབ་ལ་ཅིག་གོ་བ་ཡོད་པར་བྱས། བདག་མེད་པའི་ལྟ་བ་ལ་ཅིག་དོ་སྣང་བྱེད་ཀྱི་ནི་དེ་ལ་ཐོས་བསམ་བྱེད་མཁན་དང་དེའི་རྗེས་སུ་འབྲང་མཁན་བཟོ་འདྲ་ཅིག་འོ་དེ་འདྲ་ཅིག་དགོས་པ་རེད། དེ་སོང་ཙང་ནང་པ་སངས་རྒྱས་པ་ཡིན་དང་མིན་ཟེར་གཙོ་བོ་བསམ་བློའི་ཐོག་ནས་དོན་ཚན་གོང་དུ་ཞུ་ཡས་ཀྱི་དེ་རྗེས་གྲས་དེ་ཚང་མ་ཚང་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་པ་རེད། ཨ་ནི་ད་དྲི་བའི་ནང་ལོགས་ལ། ཁྱེད་རང་གི་དྲི་བའི་ནང་ལོགས་ལ། དྲི་བ་གཉིས་པ་ཅིག་འདུག་བ། ནང་པ་སངས་རྒྱས་པ་ཡིན་པའི་སྒྲུབ་བྱེད་ཟེར་དེ་ད་ནང་པ་སངས་རྒྱས་པ་ཡིན་པའི་རྒྱུ་མཚན་གསུང་གི་ཡོད་ཀྱི་རེད། ད་ནང་པ་སངས་རྒྱས་པ་ཡིན་པའི་རྒྱུ་མཚན་དེ་གོང་དུ་ཞུ་ཡས་ད་རང་རེད། བསམ་བློའི་ནང་ལོགས་ལ་ལྟ་བ་རྟེན་འབྱུང་གི་ལྟ་བ་བདག་མེད་པའི་ལྟ་གྲུབ་དེ་འདྲའི་ཅིག་འཁྱེར་མཁན་ཅིག་དང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱམས་བརྩེའི་ཉམས་ལེན་དང་སྤྱོད་པ་འཚེ་བ་མེད་པ་ལ་ཞུགས་མཁན་དེ་འདྲའི་ཅིག་བྱུང་བ་ཡིན་ན་ད་ནང་པ་སངས་རྒྱས་པ་དངོས་གནས་དྲང་གནས་ཀྱི་ལྗིད་ཁོག་ཡོད་བསྡད་པ་དེ་འདྲའི་ཅིག་ཆགས་ཐུབ་དགོས་པ་རེད། ནང་པ་སངས་རྒྱས་པ་ཡིན་དང་མིན་དེ་དེ་འདྲའི་ཅིག་གི་ཐོག་ནས་བལྟ་དགོས་པ་རེད་ཅེས། ལགས་སོ་རིན་པོ་ཆེ། རིན་པོ་ཆེ། སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ནང་ཆོས་ལ་སློབ་གཉེར་བྱེད་ཡ་དེ་ཡ་ཅིག་ཤིན་ཏུ་དཀའ་ལས་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་གྱི་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ཡ་དགེ་འདུན་པ་མ་གཏོགས་གཞན་ཅིག་སྐྱ་བོ་མི་ནག་གིས་མ་ཐུབ་པའི་གི་དེ་འདྲའི་ཅིག་བསམ་བློ་མང་དག་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་དེ་ལ་ཅིག་དོ་སྣང་དང་ཡ་སྤྲོ་བ་སླེབས་དང་འབད་བརྩོན་འདི་ག་འདྲ་གནང་དགོས་ན། ད་སྤྱིར་བཏང་ནས་ནང་ཆོས་སྦྱོང་ཡ་ལ་དོ་སྣང་དང་སྤྲོ་བ་སླེབས་དང་མ་སླེབས་ཞུ་ཡ་དེ་གང་ཟག་སོ་སོ་གི་གནས་སྟངས་ལ་རག་དང་ལས་ཀྱི་ཡོད་རེད་དེ། ཡིན་ན་སྤྲོ་སྣང་སླེབས་ཡ་དེ་ལ་དངོས་དང་པོ་དེ་ལ་སྤྲོ་སྣང་སླེབས་ས་གི་ཡུལ་དེ་གི་རིན་ཐང་དེ་མཐོང་དགོས་པ་རེད། ནང་ཆོས་སྦྱོང་ཡ་ལ་ཅིག་སོ་སོ་སོ་གི་སེམས་ནང་ལོགས་ལ་ཅིག་མ་བསྐུལ་དང་བླངས་ཀྱི་ཐོག་ནས་སྦྱོང་ཡ་དང་། ད་འདི་ལ་ཅིག་སྦྱང་དགོས་ཀྱི་འདུག་མ་གཏོགས་འགྲིག་གི་མི་འདུག་བསམ་བསམ་གྱི་བློ་དེ་འདྲ་ཅིག་སླེབས་ཡ་དེ། གཙོ་བོ་དེ་ནང་ཆོས་ཀྱི་རིན་ཐང་དང་ནང་ཆོས་སྦྱངས་པ་ཡིན་ན་སོ་སོ་ལ་ཁེ་ཕན། དཔེ་དོན་དམ་པའི་ཁེ་ཕན། ཁེ་ཕན་གལ་ཆེན་པོ་རྩ་ཆེན་པོ་ག་རེ་ཡོད་པ་དེ་མཐོང་དགོས་པ་རེད། དེ་འདྲ་ཡིན་དུས་སྒང་ལ་དངོས་དང་པོ་དེ་ལ་ནང་ཆོས་ལ་དོ་སྣང་བྱེད་དགོས་པ་རེད། དེའི་ནང་ལོགས་ལ་སོ་སོ་རང་ཉིད་ལ་དཔེ་མི་ཚེ་གཅིག་ལ་ཕན་པའི་བསླབ་བྱ་ལེན་ཡ་ཡོད་བསྡད་པ་ཅིག་དང་། ད་མི་ཚེ་གཅིག་ཙམ་དུ་མ་ཟད་པའི་དཔེ་པའི་གཞུང་ནས་བཤད་སྟངས་བྱས་པ་ཡིན་ན་ཚེ་རབས་ནས་ཚེ་རབས་ཕན་ཐོགས་ཡོད་བསྡད་པ། ད་དེ་མ་ཡིན་པ་ཡིན་ན་རེད། མི་ཚེ་གང་ཚང་གཅིག་ལ་ཕན་ཐོགས་ཆེན་པོ་ཡོད་བསྡད་པའི་དེ་འདྲའི་གི་ཤེས་ཡོན་ཅིག་དང་། སློབ་གསོ་ཟེར་ན་རེད། ད་ཤེས་བྱའི་ཡོན་ཏན་དེ་འདྲའི་ཅིག་ལེན་རྒྱུ་ཡོད་པ་མཐོང་སོང་ན་ནི་གཞི་ནས་ད་འདི་ལ་ཅིག་མ་སྦྱང་ཐུབ་མེད་རེད་ཤག་བསམ་བསམ་དང་། འདི་ལ་ཅིག་སྦྱང་དགོས་ཀྱི་འདུག་བསམ་ཡ་གི་བསམ་བློ་འདི་ཁོ་རང་བཞིན་གྱིས་སླེབས་ཡོང་གི་རེད་བ། རིན་པོ་ཆེ་བཀའ་འདྲི་ཞུ་བའི་གསུམ་པ་དེ་ལ་ཡ། དེང་སྐབས་ང་ཚོའི་སྐྱེ་བ་སྤྱི་ཚོགས་ནང་ལ་ཡ་སྐྱེ་བ་ཕྱི་མ་ཁས་ལེན་མཁན་དང་མི་ལེན་མཁན་སྣ་ཚོགས་ཤིག་ཡོང་བསྡད་ཀྱི་ཡོད་རེད་དེ། ཨ་ནི་དེ་འདྲའི་གི་གནད་དོན་འདི་ལ་མ་ལྟོས་པར་ཨ་ནི་ང་ཚོ་ཅིག་དགེ་བའི་ལས་ལ་འཇུག་ཐབས་འདི་དང་། ད་འདི་དགེ་བའི་ལས་ལ་ག་འདྲས་ཤིག་འཇུག་དགོས་ཀྱི་ཡོད་མེད་འདི་དང་། ད་ག་ནང་བཞིན་གྱི་ཅིག་འགྲོ་བ་རིགས་དྲུག་ལ་གཅིག་མཚུངས་ཀྱི་འདུ་ཤེས་འདི་ག་འདྲས་ཤིག་ནས་བསྐྲུན་དགོས་ཀྱི་ཡོད་ན། ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དང་མི་ལེན་མཁན་སྣ་ཚོགས་ཀྱི་ཡོང་བསྡད་ཀྱི་ཡོད་རེད། རེད་དེ། ད་སྐྱེ་བ་སྔ་ཕྱི་ཁས་ལེན་པ་ཅིག་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་པ་དེ་འདྲ་ཅིག་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་པ་ད་རང་གི་ཐོག་ནས་ང་རང་ཚོ་གི་བསམ་བློ་དེ་བསམ་བློ་རྒྱ་ཆེན་པོ་ཅིག་དང་། ཨ་ནི་བསམ་བློ་གཏོང་ཡ་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། ད་སྐྱེ་བ་སྔ་ཕྱི་ལ་དོ་སྣང་དང་ཡིད་ཆེས་དང་ཁས་ལེན་བྱས་དེ་འདྲ་གང་མེད་པ་ཡིན་ན་ད་མི་ཚེ་གཅིག་མ་གཏོགས་གང་ཡོད་མ་རེད། ད་མི་ཚེ་གཅིག་ནང་ལོགས་ཀྱི་དོན་དག་གཅིག་པུ་མ་གཏོགས་ཅིག་མགོ་འཁོར་ས་དང་བསམ་བློ་གཏོང་ས་དེ་འདྲ་ཅིག་མེད་དུས་སྒང་ལ་བསམ་བློ་དེ་ཅིག་རྒྱ་ཆུང་ཆུང་ཅིག་ད་མི་ཚེ་གཅིག་ནང་ལོགས་ལ་འགྲིག་པ་ཡིན་ན་འགྲིག་འགྲོ་གི་རེད། མི་ཚེ་གཅིག་ནང་ལོགས་ལ་མ་འགྲིག་པ་ཡིན་ན་ཁོ་དོན་དག་སོ་སོ་གི་རེ་བ་རྒྱག་བསྡད་ཀྱི་དོན་དག་ཚང་མ་ཁོ་ད་རང་རྩ་བ་ནས་ཁོ་རེ་བ་རྒྱག་ཡ་མེད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཅིག་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གྱི་མི་གཅིག་གི་བསམ་བློ་དེ་ལྟོས་ས་ལྟོས་འཇོག་གི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་གཅིག་དང་བསྡུར་བ་ཡིན་ན་ཅིག་ཏོག་ཙམ་ཅིག་སྦུ་སུ་སྡུག་པོ་དང་ཅིག་ཕོག་ཆུང་ཆུང་དང་། རེ་བ་ཆད་ཆུང་ཆུང་ཅིག་ད་ཚེ་འདི་གི་དོན་དག་མ་འགྲིག་པ་ཡིན་ད་ང་རྦད་ཚར་སོང་བསམ་བསམ་གི་དེ་འདྲའི་གི་བསམ་བློ་སྦུ་སུ་སྡུག་པོ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གཉིས་ནས་སྐྱེ་བ་སྔ་ཕྱི་སྐོར་དེ་ད་ལྟ་དམིགས་བསལ་གྱི་ཆེད་དུ་ཞུ་ཡས་ཀྱི་དྲི་བ་དང་གའི་འབྲེལ་བ་ཆགས་ཀྱི་མི་འདུག་སྟེ། སྐྱེ་བ་སྔ་ཕྱི་ལ་དེང་སང་ཞིབ་འཇུག་བྱེད་མཁན་ཞེ་དྲག་ཡོད་རེད། ལྷག་པར་དུ་ལོ་20 30་ཙམ་དེ་འདྲ་ཅིག་གོང་ལ་ཨ་རི་ད་ལྟ་ཝེ་ཇི་ནི་ཡ་གི་མཐོ་རིམ་སློབ་གྲྭ་ནས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་དེ་འདྲ་བྱུང་ཡོད་རེད། བྱུང་ནས་སྐྱེ་བ་སྔ་ཕྱི་དྲན་མཁན་གྱི་ཕྲུ་གུ་20་ལྷག་ཙམ་གྱི་ཐུགས་དམིགས་བསལ་བཏོན་བྱས་ཀྱི་དེ་ཚོའི་གི་གནས་སྟངས་འཕྲལ་དུ་འགྲེལ་བཤད་རྒྱག་ཡ། དེ་འདྲ་རེད་ཤག་ཟེར་བྱས་ནས་ཁོང་ཚོའི་གི་ལོ་རྒྱུས་དང་མཐོ་དེ་ཚོ་བྱས་ཏེ་ཁོ་གསལ་པོ་བྱས་ཀྱི་ནས་བཀོད་བཞག་ཡོད་རེད། ད་འདི་ལ་སོགས་པའི་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱེད་མཁན་གང་ལ་གང་འཚམ་བྱུང་ཡོད་རེད། ཕྲུ་གུ་སྐྱེ་བ་སྔ་ཕྱི་དྲན་མཁན་གྱི་མི་གྲངས་ཀ་500་ཙམ་དེ་འདྲས་ཚོ་མཁོ་སྒྲུབ་བྱས་དང་དེ་འདྲས་བྱུང་ཡོད་རེད། གཉིས་ནས་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་མི་ཁ་ཤས་ཀྱིས་དངོས་སུ་སྐྱེ་བ་སྔ་ཕྱི་དྲན་པ་དང་། ད་དངོས་སུ་དྲན་པ་དེ་འདྲ་མིན་པ་ཡིན་ན་རེད། ཡང་རྨི་ལམ་གྱི་ནང་ལོགས་ལ་སྐྱེ་བ་སྔ་མ་དྲན་བསྡད་པ་ཅིག་ར་འཕྲོད་ཕན་ངེས་ཤེས་པ་ཁོ་རང་གི་རྨི་ལམ་ནང་དྲན་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་དེ་འདྲ་འདུག་མི་འདུག་ལྟ་ག་འགྲོ་དུས་སྒང་ལ་དངོས་ཡོད་ཀྱི་གནས་ཚུལ་དང་ཁོ་རང་གི་རྨི་ལམ་ནང་ལོགས་ལ་དྲན་པ་གཉིས་པོ་དེ་ཁོ་དོན་དག་གཅིག་པ་ཅིག་ཁོ་གཅིག་ལ་བབས་ཏེ་དེ་འདྲས་ཅིག་ཡོང་བསྡད་ཡོད་རེད། ད་འདི་ད་ཁོ་ཞོར་ལ་ཅིག་ཞུ་སྙིང་བྲོ་སོང་དེའི་རྐྱེན་ནས་ཞུས་པ་ཡིན། ད་ད་ལྟ་ཁྱེད་རང་གི་དྲི་བའི་ནང་ལོགས་ལ་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དང་མི་ལེན་མཁན་ཚང་མ་ལོགས་ལ་བསླབ་བྱ་གཅིག་པ་ཅིག་ག་རེ་རྒྱག་ཡ་ཡོད་རེད་ཟེར་དེ་དྲི་བ་དེ་ཆགས་ཀྱི་ཡོད་རེད་ལ། ད་སྐྱེ་བ་སྔ་ཕྱི་ཁས་ལེན་པ་ཡིན་ན་རེད། མི་ལེན་པ་ཡིན་ན་རེད། མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། བདེ་སྐྱིད་འདོད་མཁན་ཤ་སྟག་རེད། དེ་སོང་ཙང་སྐྱེ་བ་སྔ་ཕྱི་འདོད་ཀྱང་རུང་མི་འདོད་ཀྱང་རུང་ཐར་པ་དང་སངས་རྒྱས་ཀྱི་གོ་འཕང་དེ་ཚོ་འབྲེལ་ཏེ་ཤེས་ཀྱང་རུང་མ་ཤེས་ཀྱང་རུང་དེ་གནས་ཚུལ་གཞན་དག་ཅིག་རེད། ད་མི་ཚེ་བདེ་སྐྱིད་དང་ལྡན་པ་ཅིག་དགོས་ཀྱི་ཡོད་པ་དང་སོ་སོ་རང་ཉིད་ཀྱི་མི་ཚེ་དེ་ཁོ་དཀའ་ངལ་ཅིག་གི་ནང་ལོགས་ལ་བསྡད་འདོད་ཡོད་པ་མི་སུ་ཅིག་ཡོད་མ་རེད། སོ་སོ་གི་བདེ་བ་དེ་བདེ་སྐྱིད་དེ་གཞན་རྩ་ནས་ཡོང་དགོས་པ་རེད། གཞན་ལ་བྱམས་པོ་བྱེད། གཞན་ལ་བརྩེ་བ་བྱེད། གཞན་ལ་ཕན་ཐོགས་བྱེད། དེ་འདྲའི་ཅིག་གི་ཐོག་ནས་སོ་སོ་སྤྱི་ཚོགས་ནང་ལོགས་ལ་ཚུད་དགོས་པ་རེད། སོ་སོ་སྤྱི་ཚོགས་ལ་བརྟེན་དགོས་པ་རེད། སྤྱི་ཚོགས་ལ་མ་བརྟེན་པ་འགྲོ་ས་ཡོད་མ་རེད། དེ་འདྲའི་སོང་ཙང་སོ་སོ་གང་ལ་བརྟེན་ས་གི་སྤྱི་ཚོགས་ཀྱི་དོན་དག་དེ་ལ་སེམས་ཁུར་བྱེད་ཡ། སོ་སོ་གང་ལ་བརྟེན་ས་གི་སེམས་ཅན་གཞན་གྱི་དོན་དག་ལ་ཐུགས་ཁུར་བྱེད་ཡ། དེ་ལ་འགན་དམིགས་བསལ་ལེན་བྱེད་ཀྱི་ནས་དཔེ་ཁ་ཞེ་གཉིས་མེད་ཀྱི་བསམ་པ་རྣམ་དག་གི་རོགས་པ་དང་དེ་འདྲའི་བྱེད་ཐུབ་པ་ཡིན་པ་ཡིན་ན། དེ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་མི་གི་སྐྱེ་བ་ལེན་ཐུབ་ཀྱི་རེད། ཨ་ནི་བདེ་འགྲོ་མཐོ་རིས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་དེ་ཟེར་གྱི་ཡོད་མ་རེད། ལྷ་ཡི་གོ་འཕང་ཐོབ་ཀྱི་རེད་ཟེར་དེ་འགྲེལ་བཤད་རྒྱག་གི་ཡོད་མ་རེད། གཞན་ལ་སེམས་ཁུར་དང་གཞན་ལ་ཇི་ཙམ་གྱི་གུས་ཞབས་དང་བརྩི་བཀུར་དང་དོ་སྣང་བྱེད་ཐུབ་པ་ཡིན་ན། སོ་སོ་རང་ཉིད་སྐྱིད་པོ་ཡོང་གི་རེད། གཞན་ལ་བསམ་བློ་མ་བཏང་བ་བྱས་སོ་སོ་སྐྱིད་པོ་བསམ་བློ་བཏང་བསྡད་བྱས་ཀྱི་ནས། རང་ཤེད་ཚ་པོ་དེ་འདྲ་བྱས་པ་ཡིན་ན། དེ་ཡིས་སོ་སོ་རང་ཉིད་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་གི་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཚེ་ད་ག་རང་ལ། ད་ལྟའི་གནས་སྟངས་ད་ག་རང་གི་འོག་ལ་སོ་སོ་ལ་སྡུག་པོ་འཕྲད་ཀྱི་རེད། སོ་སོ་དཀའ་ངལ་ནང་ལྷུང་གི་རེད། སོ་སོ་མི་ཚེའི་ནང་ལོགས་ལ་གྲོགས་མེད་ཁེར་རྐྱང་དང་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོང་གི་རེད། དེ་སོང་ཙང་། སྐྱེ་བ་སྔ་ཕྱི་འདོད་ཀྱང་རུང་མི་འདོད་ཀྱང་རུང་། ང་རང་ཚོ་མི་ཚང་མ་གིས་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ལྷག་ཙམ་ཡོད་རེད། ཚང་མས་གཅིག་གྱུར་དུ་བྱེད་དགོས་ཡས་ཀྱི་ག་རེ་ཟེར་ལབ་པ་འདི་སྒང་ལ། གཞན་ཕན་གྱི་བྱ་བ་ལ་ཞུགས་དགོས་ཡ། གཞན་ཕན་གྱི་བསམ་པ་བཟང་པོ་ཅིག་བཅང་དགོས་ཡ། སྤྱི་ཚོགས་ཀྱི་དོ་ཁུར་ལེན་བྱས་བྱས་ནས་འགན་འཁུར་དགོས་ཡ། ད་དེ་བྱས་བྱས་དེ་ཚང་མ་ལ་གཅིག་གྱུར་རེད། བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་གཞན་ཕན་གྱི་བྱ་བ་དང་ཅིག་བྱ་བ་བཟང་པོ་ལ། ད་དགེ་བའི་བྱ་བ་ཟེར་ལབ་པ་ཡིན་ན་རེད། བྱ་བ་བཟང་པོ་དེ་ཚོ་ལ་འཇུག་ཡ་བྱས་ཏེ་ཁོ་ཤུགས་མ་ཐུག་གི་ཡོང་ཐུབ་ཡ་ཅིག་བསམ་བློ་དངོས་ཡོད་གནས་ཚུལ་རང་གཞི་ལ་བཞག་ནས་ཡོང་ཐུབ་ཡ་ཅིག་ཡོད་རེད། དངོས་ཡོད་གནས་ཚུལ་ངོ་སྤྲོད་བྱས་པ་ཡིན་ན་དེ་ཡོང་ཐུབ་ཡ་ཅིག་ཡོད་རེད། ད་ད་ལྟ་གྲལ་ནང་ལོགས་ལ་འབྲེལ་བ་རིགས་དྲུག་ཚང་མ་ལོ་གཅིག་མཚུངས་ཀྱི་འདུ་ཤེས་ཟེར་དེ་གསལ་པོ་རང་གོ་མ་སོང་། དེ་ང་རང་ཚོ་མི་གི་འགྲོ་བ་རིགས་དྲུག་ཚང་མ་ལོ་པའི་གཅིག་གྱུར་ཡིན་པ་ཅིག་ལྟ་དགོས་ཀྱི་རེད། དེ་ལྟ་སྟངས་དེ་ག་འདྲས་ལྟ་དགོས་ཀྱི་ཡོད་རེད་ཟེར་གྱི་དྲི་བ་དེ་ཡིན་ན་ཡང་། འབྲེལ་ཡོད་ཀྱི་དོན་དག་དེ་ག་འདྲས་ཅིག་ཡིན་ན་མགོ་ཡག་པོ་རང་ཚོས་མ་སོང་། ད་ལྟ་དྲི་བ་དེ་ད་གཙོ་བོ་དེ་འདི་རེད་བ། འགྲོ་བ་རིགས་དྲུག་དེ་ད་ཨ་ལས་ང་ཚོ་སྔོན་ལ་ཕར་ཚུར་དེ་བཞག་ད་ང་རང་ཚོ་དངོས་སུ་མཐོང་རྒྱུ་ཡོད་བསྡད་པ་དེ་མི་ཡི་སྤྱི་ཚོགས་དེ་ད་དུད་འགྲོ་གི་སྤྱི་ཚོགས་ཟེར་ནི་རེད། ད་དུད་འགྲོ་ནི་ཆགས་བསྡད་ཀྱི་ཡོད་རེད། ད་སྲོག་ཆགས་དུད་འགྲོ་དང་མི་ག་འདྲས་ཅིག་ཡིན་པ་ཡིན་ན་རེད། ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། བསམ་བློའི་ནང་ལོགས་ལ་ཅིག་ཆགས་སྡང་དང་ཚོར་སྣང་ཡོད་པ་དང་འདུ་ཤེས་ཡོད་བསྡད་པ་དང་ཚོར་བ་ཅིག་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། ལྷག་པར་དུ་མི་དུང་ཕྱུར་70་དེ་གྱད་ཚང་མ་ལོ་ཅིག་བསམ་ཤེས་གོ་ཤེས་ཡོད་བསྡད་པ། ཕར་ངོ་སྤྲོད་བྱས་ན་བྱེད་རྒྱུ་ཡོད་བསྡད་པ། སྐད་ཆ་བཤད་ནས་བསླབ་བྱ་རྒྱག་རྒྱུ་ཡོད་བསྡད་པ། ཡིན་དང་མིན་གྱི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྩལ་དེ་ཁོ་རང་བཞིན་ལྷན་སྐྱེས་ལ་ཡོད་བསྡད་པ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་དེ་སོང་ཙང་གཞི་རྩའི་གི་གནས་སྟངས་དེ་ཚང་མ་ལ་གཅིག་གྱུར་རེད། ད་ང་རང་ཚོ་གི་ངོས་ནས་མི་ཚང་མ་ལ་ཁོ་གཅིག་གྱུར་གྱི་འདུ་ཤེས་དེ་སོ་སོ་གི་སེམས་ནང་སླེབས་པར་བྱས་དེ་བྱེད་ཐུབ་ཡ་ཅིག་ཡོད་རེད། ད་ནང་བཞིན་སྲོག་ཆགས་དུད་འགྲོ་ཡིན་ན་ཡང་ང་རང་ཚོ་དང་གཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་དང་། ཚོར་སྣང་ཡོད་པ་གཅིག་པ་ཡིན་པ་དེ་འདྲས་ཅིག་ང་ཚོའི་གི་ངོས་ནས་ཕར་འདུ་ཤེས་དེ་འདྲས་ཅིག་སོ་སོ་གི་སེམས་ནང་སླེབས་པར་བྱེད་ཀྱི་ནས་ཚང་མ་ལོག་ལ་གཅིག་གྱུར་གྱི་གཞི་རྩའི་ཆ་ནས་གཅིག་གྱུར་ཡིན་པའི་ལྟ་སྟངས་དེ་འདྲས་ཅིག་ང་ཚོ་གི་རྒྱུད་ལ་སྐྱེ་ཡ་དང་ང་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་བསྐྲུན་ཡ་དེ་ཡོང་ཐུབ་ཀྱི་ཡོད་རེད། ད་འདི་གསུང་གི་ཡོད་ཀྱི་རེད། ཁྱེད་རང་ཕལ་ཆེར་དྲི་བ་དེ་འབྲེལ་བ་རིགས་དྲུག་ལ་གཅིག་མཚུངས་ཀྱི་འདུ་ཤེས་ག་འདྲས་སེ་བསྐྲུན་དགོས་ཀྱི་རེད་ཟེར་ཡ་དེ་དྲི་བ་དེ་དོན་དག་དེ་འདྲས་ཅིག་ཡིན་གྱི་རེད་བསམ་གྱི་འདུག་ལགས་སོ་རིན་པོ་ཆེ། ང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་སངས་རྒྱས་ཀྱི་བསྟན་པ་དེ་ཡ་ཅིག་མ་ཎི་བགྲང་ཡ་དང་མཆོད་མེ་འབུལ་ཡ་དང་རླུང་རྟ་བཏང་ཡ་དང་ཅིག་ཁ་འདོན་བྱེད་ཡ་དང་དེ་འདྲས་ཅིག་ལ་ཅིག་འཛིན་ཐེངས་ཡོད་འདྲ་བོ་ཞིག་འདུག་ད་ག་ནང་བཞིན་གྱི་ཅིག་ནང་ཆོས་དེ་ཡ་ང་ཚོ་སེམས་འགྱུར་བ་བཏང་ཡ་ཆེད་དུ་ཅིག་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཅིག་མ་ཎི་བགྲང་ཡ་དང་རླུང་རྟ་བཏང་ཡ་དང་ཁ་འདོན་བྱེད་ཡ་འདི་ཚོ་གི་ཅིག་ནང་སེམས་ལ་འགྱུར་བ་ག་འདྲ་ཞིག་བཏང་ཐུབ་ཀྱི་ཡོད་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་རྒྱུན་འཛིན་གནང་སྟངས་དེ་དེ་འདྲ་ཡིན་ན། ད་གལ་སྲིད་མ་ཎི་བགྲང་ཡ་དེ་ཚོ་བྱེད་ཀྱི་ཡོད་ན་དོན་དངོས་པོ་ལ་ཕྱག་འཚལ་དང་མཆོད་འབུལ་སོགས་ཀྱི་ཅིག་མི་ཡི་བསམ་བློ་གཏོང་ཕྱོགས་ལ་འགྱུར་བ་ག་འདྲ་ཞིག་བཏང་ཐུབ་ཀྱི་ཡོད་ན། ཨ་ནི་ད་ག་ནང་བཞིན་འདིའི་ལམ་སྲོལ་འདི་ཚོ་ཏག་ཏག་ཅིག་ང་ཚོ་ལ་ཕན་ཐོགས་པ་ཅིག་ཡོད་ན་ཞུ་ཡ་ཡིན། ད་སྤྱིར་བཏང་ནས་ཕྱག་འཚལ་སྐོར་གཞུང་བྱེད་ཡ་དེ་ཚོ་རེད་དེ། ཡག་པོ་རེད། ད་ནང་བཞིན་གྱི་ཅིག་མཆོད་མེ་ཕུལ་ཡ་ལ་སོགས་པ་དང་རླུང་རྟ་བཏང་ཡ་ལ་སོགས་པ་དེ་ཚོ་ཚང་མ་ལོ་ཡག་པོ་རེད། དེ་ བསམ་བློ་གཏོང་སྟངས་ཅིག་འདང་པ་ཡིན་ན་དེ་རྗེས་ཚང་མ་ལོ་པའི་ཆོས་ཕྱོགས་ཀྱི་བྱ་བ་རླབས་པོ་ཆེ་ལ་འགྲོ་ཐུབ་ཡས་དེ་འདྲ་ཅིག་ཡོད་རེད། ད་རེད་དེ་ཕྱག་འཚལ་དང་སྐོར་ར་འགྲོ་ཡ་དང་རླུང་རྟ་བཏང་ཡ་དང་མཆོད་མེ་ཕུལ་ཡ་དེ་ཙམ་བྱེད་ཕྱི་གི་ལུས་ཀྱི་བྱ་བ་དེ་ཙམ་བྱེད། ད་ནང་བཞིན་ཁ་འདོན་འདོན་ཡ་ངག་གི་ཐོག་ནས་དེ་ཙམ་བྱེད། བསམ་བློ་མ་བཏང་པ་ཡིན་ན་ད་བསམ་བློ་མ་བཏང་བ་དེ་ད་དེ་འདང་གི་ཡོད་མ་རེད། ལུས་ངག་གི་དགེ་སྦྱོར་དེ་ཙམ་བྱེད། ལུས་ངག་གི་བྱ་བ་དེ་ཕྱག་འཚལ་བ་ལ་སོགས་པ་དེ་ཚོ་བྱེད། ད་དེ་དང་མཉམ་དུ་ལ་བསམ་བློའི་ནང་ལོགས་ལ་དགོངས་པ་བཞེས་ཡ་དང་བསམ་བློ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ཀྱི་དོན་དག་སྙིང་པོ་དེ་ཚོ་གྲས་དེ་ཤེས་པར་བྱས་ནས་དེ་ཚོའི་སྐོར་ལ་དགོངས་པ་བཞེས་ཡ་དང་དགོངས་པ་རྒྱག་ཡ་དང་དེ་ཚོ་གྲས་དེ་མེད་པ་ཡིན་ན་ད་དེ་འདང་གི་ཡོད་མ་རེད། དེ་སོང་ཙང་བསམ་བློ་མ་བཏང་བ་བྱས་བྱས་ནས་ཁ་འདོན་བྱས་དེ་གཅིག་པུ་སྒང་ལ་བསྡད་བསྡད་ཡོད་མ་རེད། རིམ་པ་དེ་གཅིག་པུ་སྒང་ལ་བསྡད་བསྡད་པ་ཡིན་ན་རྩ་ནས་འདང་གི་མ་རེད། དེ་སོང་ཙང་ཕྱི་ལོགས་ལ་ཅིག་ཕྱག་འཚལ་ལ་སོགས་པའི་ལུས་ཀྱི་དགེ་བའི་བྱ་བ་དང་ཨ་ནི་ངག་གི་དགེ་སྦྱོར་དང་དེ་ཚོ་གྲས་དེ་ཡོད་པའི་ཐོག་ནས་དེའི་སྒང་ལ་བསམ་བློའི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ། ད་ཡང་དག་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པའི་དེ་ཚོ་གྲས་དེ་ཤེས་པར་བྱས་ནས་དེ་ཚོ་དགོངས་པ་བཞེས་ཡ་དང་དེ་ཚོ་གི་ཀུན་ནས་བསླངས་ཏེ་ལུས་ངག་གི་དགེ་སྦྱོར་ལ་འཇུག་པ་ཡིན་ན་ད་ཕུན་སུམ་ཚོགས་པ་ཅིག་དང་ཧ་ཅང་གི་ཡག་པོ་ཅིག་ཆགས་ཡོང་གི་རེད། དེ་སོང་ཙང་ཕྱག་འཚལ་སྐོར་སྦྱོང་བྱས་དེ་ཚོ་གྲས་དེ་ནང་བསམ་བློའི་ནང་ལོགས་ལ་བསམ་བློ་གཏོང་ཤེས་པའི་ཐོག་ནས་བྱས་དེ་ངེས་པར་དུ་ང་ཚོ་གནང་ཐུབ་དགོས་ཡ་ཅིག་དང་གང་ལྟར་དེ་འདྲ་ཅིག་གནང་ཐུབ་ཡ་གི་ཕྱོགས་ལ་འབད་བརྩོན་ཞུ་དགོས་པ་རེད། ད་གཙོ་བོ་དེ་ནི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་ལྟ་དེ་བྱ་བའི་ནང་ལོགས་ལ་སླེབས་པ་དེ་ནང་བཞིན་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་གཙོ་བོ་དེ་ལུས་ངག་གི་བྱ་སྤྱོད་ཙམ་ལ་ད་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། གཙོ་བོ་དེ་ནང་བསམ་བློའི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་དེ་ཡོང་དགོས་པ་རེད། རེད། ལུས་ངག་གི་བྱ་སྤྱོད་དེ་གཙོ་བོ་མ་རེད་ཟེར་བྱས་ནས་ད་གཙོ་ཆེ་ཆུང་སུ་འདྲ་ཅིག་བསྡུར་བ་ཡིན་ན་སེམས་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གཙོ་ཆེ་ཆུང་བསྡུར་བྱས་བྱས་ནས་ལུས་ངག་གི་དགེ་སྦྱོར་གཙོ་བོ་མ་རེད་ཟེར་བྱས་ནས་ཡང་དེ་ལ་མཐོང་ཆུང་བཏང་ཡ་དང་དེ་འདྲ་ཡོད་མ་རེད། ལུས་ངག་གི་དགེ་སྦྱོར་དེ་ཁོ་རང་ཁོ་རང་ལ་ཡང་ཧ་ལས་པའི་ནུས་པ་ཅིག་དང་ཕན་ཐོགས་ཆེན་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་ང་ཚོའི་བསམ་བློའི་ནང་ལོགས་ལ་སྙིང་རྗེ་གི་བསམ་བློ་ཡོད་པ་བྱས། བརྩེ་བ་ཡོད་པ་བྱས། ད་ག་ནང་བཞིན་གྱི་བྱམས་པ་ལ་སོགས་པ་དེ་ཚོ་གྲས་དེ་ཡོད་པ་བྱས། བསམ་བློའི་ནང་ལོགས་ལ་སྙིང་རྗེ་ཨ་ཁ་ད་དེ་སྡུག་བསྔལ་དང་བྲལ་རོགས་བྱས་ན་བདེ་བ་དང་ལྡན་རོགས་བྱས་ན་བསམ་པའི་བསམ་བློ་དེ་བཏང་། ད་བསམ་བློའི་ནང་ལོགས་ལ་དེ་གཅིག་པུ་བཏང་བསྡད་བྱས་བྱས་ནས་ལུས་ངག་གི་བྱ་སྤྱོད་ཀྱི་ཐོག་ནས་སྙིང་རྗེ་གི་བྱ་བ་དེ་མ་ཐོན་པ་ཡིན་ན། ད་བསམ་བློའི་ནང་ལོགས་ཀྱི་སྙིང་རྗེ་དེ་ཡོད་རེད་དེ་ལུས་ཀྱི་བྱ་བའི་ཐོག་ནས་སྙིང་རྗེ་གི་བྱ་བ་དང་ངག་གི་ཐོག་ནས་སྙིང་རྗེ་གི་ཉམས་འགྱུར་དེ་ཚོ་གྲས་དེ་མ་ཐོན་པ་ཡིན་ན། ད་སྙིང་རྗེ་དེ་བསམ་བློའི་ནང་ལོགས་གཅིག་པུ་ལྷག་བྱས་བྱས་ནས་ཁོ་ནུས་པ་ཐོན་ཐུབ་ཀྱི་མ་རེད། སྙིང་རྗེ་དེ་དངོས་སུ་ལུས་ཀྱི་བྱ་བ་ལ་ཕར་ཐོན་བྱས་བྱས་ནས་སེམས་ཅན་ལ་ཕན་ཐོགས་སྒྲུབ་ག་འགྲོ་བྱས་བྱས་ནས་སྡུག་བསྔལ་དང་བྲལ་བ་བྱེད་ཡ་དང་བདེ་བ་དང་ལྡན་པར་བྱེད་ཡ་དེ་ཁོ་བྱམས་པའི་ལས་ཀ་རེད་བ། བྱས་ཙང་སྡུག་བསྔལ་དང་བྲལ་བ་བྱེད་ཡ་གི་ཆེད་དུ་ལུས་ཀྱི་བྱ་བ་དེ་དངོས་སུ་འགུལ་སྐྱོད་རྒྱག་བྱས་བྱས་ནས་ཕན་ཐོགས་སྒྲུབ་ག་ཕྱིན་པ་ཡིན་ན་སེམས་ཅན་གཞན་ལ་དངོས་སུ་ཅིག་ཤུགས་རྐྱེན་སྤྲད་ཐུབ་ཡ་དང་གཞན་གྱི་སྡུག་བསྔལ་དང་ཉི་ཚེ་བ་དེ་ཚོ་གྲས་དེ་དང་དངོས་སུ་ཕར་བྲལ་བཅུག་ཡ་ཟེར་ལབ་པ་ཡིན་ན་རེད། བྲལ་བ་བྱེད་ཡ་དེ་ཁོ་ལུས་ཀྱི་བྱ་བ་དེ་དང་འབྲེལ་བ་ཡོད་རེད་བ། བྱས་ཙང་ལུས་ཀྱི་བྱ་བ་དེ་གལ་ཆེན་པོ་མ་རེད་ཟེར་བྱས་ནས་ང་ཚོས་རྦད་དེ་ཡང་ཅིག་སྣང་ཆུང་དུ་མ་སོང་ན་ཤོར་དྲགས་ན་འགྲིག་གི་ཡོད་མ་རེད། ལུས་ཀྱི་བྱ་བ་དེ་ཡང་ཧ་ལས་པའི་གལ་ཆེན་པོ་རེད། ཡིན་ནའི་དེ་ཀུན་ནས་སློང་བྱེད་ཀྱི་བསམ་བློའི་གི་ཆ་རྐྱེན་དེ་འདང་ངེས་ཤེས་པ་ཅིག་མེད་པ་ཡིན་ན། ད་བསམ་བློའི་ནང་ལོགས་ལ་བསམ་བློ་གཞན་དག་ཅིག་གིས་ལུས་ཀྱི་བྱ་སྤྱོད་དེ་ད་ང་ཚོའི་བལྟས་ཚོད་ལ་ཆོས་ཀྱི་བྱ་བ་ཅིག་ཡིན་པ་གང་ཞིག་ཅིག་ལ་དོན་ངོ་མའི་ཐོག་ནས་ཡང་དམིགས་ཡུལ་གཞན་དག་འགྲོ་ཡ་གི་དེ་འདྲའི་གི་བྱ་བ་དེ་འདྲ་ཆགས་སྲིད་པ་རོ། བསམ་བློའི་ནང་ལོགས་ལ་ཚེ་འདི་པ་གི་ཀུན་སློང་། རང་དོན་འགྲོ་ཡ་གི་ཀུན་སློང་དེ་འདྲ་ཅིག་གིས་ལུས་ཀྱི་བྱ་བ་དེ་ཡང་སྙིང་རྗེ་གི་བྱ་སྤྱོད་སུ་འདྲ་སྙིང་རྗེ་གི་ཉམས་སུ་འདྲ་ཅིག་སྟོན་བྱེད་ཅིག་ནས་བྱས་དེ་འདྲ་ཡོང་གི་ཡོད་རེད། ཁོ་འགལ་ཟླ་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ཁ་དང་ཞེ་གཉིས་པོ་དེ་མི་མཚུངས་པ། ཁ་དང་གཏིང་གཉིས་པོ་དེ་མི་མཚུངས་པ་དེ་འདྲ་ཡོང་སྲིད་པ་རེད། དེ་སོང་ཙང་བསམ་བློ་དེ་ཧ་ལས་པའི་གལ་ཆེན་པོ་རེད་དེ། བསམ་བློ་དེ་ཀུན་ནས་བསླངས་ནས་ལུས་ཀྱི་བྱ་སྤྱོད་དེ་དགེ་བའི་བྱ་བ་དང་དེ་ཚོ་ལ་འཇུག་ཡས་གྲས་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་གཙོ་བོ་དེ་བསམ་བློའི་ཐོག་ནས་སྦྱོང་བརྡར་བྱེད་ཡས་དེ་ཨང་ཀི་དང་པོ་བྱས། ད་དེའི་ཀུན་ནས་བསླངས་ཏེ་ལུས་ངག་གི་བྱ་བ་དེ་ཡང་སྣང་ཆུང་ལ་བཏང་རྒྱུ་ཡོད་མ་རེད། ཕལ་ཆེར་དེ་འདྲ་འདྲ་པོ་ཆགས་ཀྱི་ཡོད་རེད། ད་ཅི་བྱས་ན་འདི་འོག་འདི་ལ་ང་ཚོ་ད་རེས་ནང་པ་སངས་རྒྱས་པའི་ནང་ཆོས་ངོ་སྤྲོད་ཀྱི་ལེ་ཚན་དེ་ཡིན་པ་ཡིན་དུས་སྒང་ལ་ཕལ་ཆེར་འོག་ལ་ནང་ཆོས་སྐོར་ལ་འགྲེལ་བཤད་བྱས་ཅིག་ཅི་བྱས་ན་འོག་ལ་དཔེ་ཅིག་ཐོན་གྱི་ཡོད་ཀྱི་རེད། ད་འདི་ཁ་ཐོག་དེ་ནང་ཆོས་ངོ་སྤྲོད་དོན་དག་སྙིང་པོ་ཅིག་ཞུས་ན་དྲན་སོང་། ད་ལྟ་དྲི་བ་དེ་ཕལ་ཆེར་ལན་དེ་འདྲ་ཅིག་མིན་འགྲོ། རིན་པོ་ཆེ། ངའི་དྲི་བ་ལྔ་པ་དེ་ག་རེ་ཞུ་བ་ཡིན་ན། ཅིག་ང་ཚོའི་བོད་ཀྱི་སྐད་ཡིག་དང་ཡང་ནང་ཆོས་ཀྱི་བར་ལ་ཨ་ནི་འབྲེལ་བ་ག་འདྲས་སུ་རེད། ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་དེ་ནང་ཆོས་དར་སྤེལ་དང་ད་ག་ནང་བཞིན་གྱི་ཡུན་རིང་གནས་ཡ་ལ་ཨ་ནི་ཕན་པ་ག་ཚད་སུ་ཡོད་ན། ད་བོད་ཀྱི་སྐད་ཡིག་དང་ནང་ཆོས་བར་ལ་འབྲེལ་བ་དེ་ད་ འབྲེལ་བ་གཏིང་ཟབ་པོ་ཅིག་དང་། འབྲེལ་བ་དེ་གལ་ཆེན་པོ་གི་རང་བཞིན་ཅན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ལབ་འོང་དུས་སྒང་ལ། བོད་ཀྱི་ད་ཡི་གེ་འདི་སྐད་འདི་ད་སྔ་ས་ནས་ཡོད་རེད་བ། ཡི་གེ་མ་བྱུང་གོང་ནས་སྐད་ཡོད་རེད། ད་ཡི་གེ་འདི་དུས་རབས་བདུན་པའི་སྐབས་ལ་ཆེད་དུ་ནང་པ་སངས་རྒྱས་པའི་བསྟན་པ་འདི་བོད་ནང་ལོགས་ལ་དར་སྤེལ་གཏོང་ཡས་ཀྱི་ཆེད་དུ། ནང་ཆོས་ཚུར་བསྒྱུར་ཡས་ཀྱི་ཆེད་དུ། དེའི་ཆེད་དུ་བཟོས་ཡི་གེ་ཅིག་ཡིན་པ་ཡིན་དུས་སྒང་ལ། ནང་ཆོས་ཅིག་ཡོང་ཡག་དང་ནང་ཆོས་ཡི་གེ་དེའི་ནང་ལོགས་ལ་མར་འདུག་སེ་ཕབ་ཡག་ལ་དམིགས་བསལ་གྱི་ཡང་ནུས་པ་ཡོད་བསྡད་པ་ཅིག་དང་ཁྱད་ཆོས་ཡོད་བསྡད་པ་ཅིག་དང་། དེ་འདྲའི་གི་ཆ་རྐྱེན། ཡི་གེ་གཞན་ལས་ཅིག་བྱས་ན་མེད་བསྡད་པའི་ཁྱད་ཆོས་མང་པོ་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ད་ལྟའི་གི་གནས་སྐབས་ལ་བོད་ཀྱི་སྐད་ཡིག་དང་ནང་པ་སངས་རྒྱས་པའི་ཆོས་བར་དུ་གི་འབྲེལ་བ་དེ་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་ཚུལ་ཡོངས་སུ་རྫོགས་པ། གྲུབ་མཐའ་བཞི་གི་སྐོར་ཡིན་པ་ཡིན་ན་རེད། ད་མདོ་སྔགས་གཉིས་ཀའི་སྐོར་ལ་ཡིན་པ་ཡིན་ན་རེད། སྔགས་ཀྱི་ནང་ལོགས་ལ་ཡང་སྔགས་ཀྱི་རྒྱུད་སྡེ་བཞི་གི་ད་རྣམ་གཞག་གསུང་གི་ཡོད་རེད། ད་དེ་རྗེས་ཆ་ཚང་ལོ། ནང་པ་སངས་རྒྱས་པའི་ད་ཆོས་ཚུལ་དང་དེ་དང་འབྲེལ་བའི་རྣམ་གཞག་ཆ་ཚང་བ་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་སྐད་ཡིག་ག་རེ་ནང་ལོགས་ལ་ལྷག་ཡོད་རེད་ཅེས་ཞུས་པ་ཡིན་ན། བོད་ཡིག་ནང་ལོགས་ལ་ལྷག་ཡོད་རེད། བོད་ཀྱི་སྐད་ཡིག་ནང་ལོགས་ལ་ལྷག་ཡོད་རེད། གཞན་ཧ་ལམ་མེད་པ་དེ་འདྲ་ཅིག་རེད་ཞུས་པ་ཡིན་ན་ཡང་ཞུ་ཆོག་ཡ་ཞུ་བ་རེད། བོད་ཡིག་ཕུད་པའི་སྐད་ཡིག་གཞན་གྱི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ད་ཡག་པོ་ཡོད་བསྡད་པ་དེ་དཔེར་ན་རྒྱ་ནག་གི་སྐད་ཆགས་ཡོད་རེད། རྒྱ་ནག་གི་སྐད་ཀྱི་ནང་ལོགས་ལ་ཡང་སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་བཀའ་དང་བསྟན་འགྱུར་གྱི་གཞུང་ཧ་ལས་པའི་མང་པོ་ཡོད་རེད། ཕྱོགས་ཁ་ཤས་ཀྱི་ཐད་ནས་བོད་པའི་གི་བཀའ་བསྟན་ལས་ཀྱང་མང་བ་ཡོད་རེད། རེད་དེ། རྒྱ་ནག་གི་སྐད་ཡིག་ནང་ལོགས་ལ་ལྷག་བསྡད་པའི་ནང་པ་སངས་རྒྱས་པའི་ཆོས་འདི་དང་། བོད་ཀྱི་སྐད་ཡིག་ནང་ལོགས་ལྷག་བསྡད་པའི་ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་རྣམ་གཞག་གཉིས་པོ་དེ་བསྡུར་བ་ཡིན་ན་ཞེ་དྲག་གི་ཁྱད་པར་ཡོད་རེད། རྒྱ་ནག་གི་སྐད་ཡིག་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་ནང་ལོགས་ལ། གཏན་ཚིགས་རིག་པའི་སྐོར་ལ་ཆ་ཚང་བ་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་གྲུབ་མཐའ་བཞི་ཡི་རྣམ་གཞག་ཅིག་ཞིབ་ཅིང་ཕྲ་བ་ཆ་ཚང་བ་ཅིག་གང་ཡོད་མ་རེད། ལོགས་ལ་སྤྱིར་བཏང་མདོ་སྔགས་གཉིས་ཀ་ཡོད་རེད། རྒྱ་ནག་སྐད་ཡིག་ནང་ལོགས་ལ། རེད་དེ། སྔགས་ཀྱི་ནང་ལོགས་ཀྱི་རྒྱུད་སྡེ་བཞི་ཡི་རྣམ་གཞག་ཆ་ཚང་ཅིག་གང་ཡོད་མ་རེད། བླ་མེད་ཀྱི་རྒྱུད་ཀྱི་སྐོར་ལ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། མཐོང་ཡས་གང་ཡོད་མ་རེད། གོ་ཡས་གང་ཡོད་མ་རེད། ད་བླ་མེད་ཙམ་མ་ཟད་པའི་རྒྱུད་སྡེ་དང་པོ་གསུམ་གྱི་ནང་ལོགས་ཡང་ཡོད་ཀྱི་ཡོད་རེད། ཡིན་ན་ཡང་བོད་ཡིག་ནང་ལོགས་ལ་ཡོད་པ་ནང་བཞིན་གྱི་དེ་འདྲའི་གི་རྒྱས་པོ་ཅིག་གང་ཡོད་མ་རེད། དེ་སོང་ཙང་ད་སྡོམ་རྩིས་བརྒྱབ་པ་ཡིན་ན། བོད་ཀྱི་ཡི་གེ་འདི་ཐོག་མ་ནས་ནང་པ་སངས་རྒྱས་པའི་བསྟན་པ་འདི་བསྒྱུར་ཡག་གི་ཆེད་དུ་བཟོས་པའི་ཡི་གེ་ཅིག་ཆགས་ཀྱི་ཡོད་རེད། དེའི་ཆ་ནས་མི་འདྲ་བ་ཅིག་རེད། ཁྱད་ཆོས་ཡོད་པ་ཆགས་ཀྱི་ཡོད་རེད། ད་ལྟའི་གནས་སྐབས་ལ་ནང་པ་སངས་རྒྱས་པའི་ཆོས་ཚུལ། གཏན་ཚིགས་རིག་པ་ལ་སོགས་པ། སེམས་ཁམས་རིག་པ། ད་བློ་རིག་གི་རྣམ་གཞག་ལ་སོགས་པ། གྲུབ་མཐའ་བཞི་གི་རྣམ་གཞག་ལ་སོགས་པ། རྒྱུད་སྡེ་བཞི་གི་རྣམ་གཞག་ལ་སོགས་པ་ཆ་ཚང་བ་ཅིག་ཡོད་པ་དེ་བོད་པའི་གི་ད་སྐད་ཡིག་དེ་གཅིག་པུ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐད་ཡིག་ཙམ་ལ་དེ་འདྲ་ཡིན་པ་ཙམ་དུ་མ་ཟད་པའི་སྐད་ཡིག་དེ་བེད་སྤྱོད་བཏང་མཁན་གྱི་མི་རིགས་ཀྱི་ངོས་ནས་ཞུས་པ་ཡིན་ན་ཡང་། ད་ལྟའི་གནས་སྐབས་ལ་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་བོད་པས་བདག་པོ་བརྒྱབ་པ་ནང་བཞིན་གྱི། བོད་པས་ཀྱི་བསླབ་སྦྱོང་བྱས་པ་ནང་བཞིན་གྱི་མི་རིགས་གཞན་དག་སུ་གཅིག་གིས་དེ་འདྲའི་གི་བསླབ་སྦྱོང་བོད་པས་བྱས་པ་ནང་བཞིན་གྱི་གཅིག་པ་གཅིག་རྐྱང་གཅིག་ད་ལྟའི་གནས་སྐབས་ལ་ཡོད་མ་རེད། ད་རིམ་པས་རིམ་པས་ཡོད་པ་ཆགས་པ་དེ་འདྲ་ཡོང་ན་མ་གཏོགས་པའི། ལོ་20 30 དེ་འདྲའི་པའི་དགོན་པ་ལ་བཞུགས་བྱས་བྱས་ནས་འཛིན་གྲྭ་པའི་རིམ་པ་བཞིན་དུ་བགྲོད་བྱས་བྱས་ནས་བཀའ་པོད་ལྔ་ཀ་ཆ་ཚང་སྦྱངས། སྔགས་ཀྱི་དེའི་རྗེས་ལ་སྔགས་ཀྱི་གཞུང་ལུགས་དེ་ཚོ་ཆ་ཚང་སྦྱངས་བྱས་བྱས་ནས་ཁོ་ཆ་ཚང་བ་སྦྱོང་ཡག་གི་སྒྲོམ་གཞི་ཡོད་བསྡད་པ་དེ་བོད་པ་གཅིག་པུ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སྒང་ལ། བོད་ཀྱི་ཡི་གེ་འདི་ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་རྣམ་གཞག་ཆ་ཚང་ཡོད་ས་གི་ཁོ་སྣོད་བཟོ་འདྲ་དེ་ཆགས་བསྡད་ཡོད་རེད། དེ་སྣོད་བཟོ་འདྲ་སྣོད་དེ། ད་ནང་པ་སངས་རྒྱས་པའི་ཆོས་ཚུལ་ཡོངས་སུ་རྫོགས་པ་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། བོད་ཀྱི་སྐད་ཡིག་འདི་ད་ལྟའི་གནས་སྐབས་ལ་ད་མེད་ཐབས་མེད་ཆགས་བསྡད་ཡོད་རེད། ཆོས་མར་འགྲེལ་བཤད་རྒྱག་ཡ་གི་ཡི་གེ་ནང་ལོགས་ལ་བོད་ཡིག་གིས་འདང་པ་ནང་བཞིན་གྱི་ཡི་གེ་གཞན་དག་གིས་འདང་གི་ཡོད་མ་རེད། ཐ་སྙད་གསར་པ་མང་པོ་ཅིག་བཟོ་དགོས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་དཔེར་ན་གཏན་ཚིགས་རིག་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བོད་ཡིག་ནང་ལོགས་ལ་གཏན་ཚིགས་རིག་པའི་གི་འགྲོ་སྟངས་དེ་ཚོ་འགྲེལ་བཤད་རྒྱག་ཡ་དེ་བོད་ཡིག་གིས་རྒྱག་པ་ནང་བཞིན་གྱི་སྐད་ཡིག་གཞན་གྱི་ཐོག་ནས་ད་ལྟའི་གནས་སྐབས་ལ་ཁོ་ཏག་ཏག་ཅིག་འཕྲོད་པོ་ཅིག་དང་རིང་པོ་ཅིག་གི་ཐོག་ནས་རྒྱག་ཐུབ་ཡ་དེ་ཡོང་གི་ཡོད་མ་རེད། དེ་སོང་ཙང་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་མུ་མཐུད་ནས་གནས་ཡ་ལ་ད་ལྟའི་གནས་སྐབས་སུ་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་འགྲེལ་བཤད་རྒྱག་བྱེད་ཀྱི་ད་འགྲེལ་བཤད་རྒྱག་ཐུབ་མཁན་གྱི་བོད་ཡིག་བོད་ཀྱི་སྐད་ཡིག་གཉིས་པོ་དེ་ཧ་ལས་པའི་གལ་ཆེན་པོ་རེད། བོད་ཀྱི་སྐད་ཡིག་གི་ཐོག་ནས་འགྲེལ་བཤད་རྒྱག་པ་ནང་བཞིན་གྱི་སྐད་ཡིག་གཞན་གྱིས་དེ་དང་ནུས་པ་མཉམ་པ་བྱས་བྱས་ནས་འགྲོ་ཐུབ་ཀྱི་མེད་པ་ཡིན་དུས་སྒང་ལ། དེ་ཡིས་ད་རང་གི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ཚུལ་མུ་མཐུད་ནས་གནས་ཡ་ལ་བོད་ཀྱི་སྐད་ཡིག་དེ་གལ་ཆེ་ཆུང་ག་ཚོད་ཡིན་པ་དེ་དེའི་ཐོག་ནས་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་ལགས། རིན་པོ་ཆེ་ལགས། ངའི་དྲི་བ་མཐའ་མ་དེ་ཅིག་ད་དེང་སྐབས་ཏོག་དབྱིབས་ཀྱི་གཉན་རིམས་སྐབས་སུ་ཡ་གཞོན་སྐྱེས་གཙོ་བོ་གྱུར་པའི་ཅིག་ཕལ་ཆེ་བ་ཕྱག་ལས་མང་པོ་ཞིག་དྲ་རྒྱའི་བརྒྱུད་ནས་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་དེ་འདྲ་ཡིན་དུས་ཙམ་པ་འཕྲུལ་ཆས་དང་དེ་ཚོ་ལ་སྔར་ལས་ལྷག་པ་ཅིག་རིན་ཐང་ཆེ་བ་ཚོར་ཡ་དང་། ད་ག་ནང་བཞིན་གྱི་འཕྲུལ་ཆས་དེ་དག་ལ་ཅིག་ཉིན་ལྟར་བེད་སྤྱོད་གཏང་གི་ཡོད་དུས་ཅིག་ངལ་རུ་ཞེ་དྲག་ཕྱིན་ཡོད་པ་རེད། ལྷག་པར་དུ་དུས་རྒྱུན་ནས་དྲ་རྒྱ་དང་ཁ་པར་སོགས་ལ་ཡ་དུས་ཚོད་མང་པོ་ཞིག་གཏོང་མཁན་གྱི་ན་གཞོན་འདི་ཚོ་ལ་ཡ་ཟང་ཟིང་གི་ཕྱིའི་དངོས་པོ་གི་བཀོལ་སྤྱོད་དེ་ལང་དུ་ཤོར་བཞིན་པའི་དཀའ་ངལ་མངོན་གསལ་ཡིན་འདུག་ཨ་ནི་དེ་འདྲའི་གནས་སྐབས་ལ་ཨ་ནི་ཅིག་ནང་ཆོས་ཀྱི་ཉམས་ལེན་གྱི་བརྒྱུད་ནས་དཀའ་ངལ་འདི་ཚོ་ལ་ཡ་ཅིག་གདོང་ལེན་ག་འདྲས་ཞིག་གནང་ཐུབ་ཀྱི་ཡོད་ན། ད་ད་ལྟའི་གནས་སྐབས་ལ་ད་ལྟ་ཁྱེད་རང་གིས་དྲི་བའི་ནང་ལོགས་ལ་གསུངས་པ་ནང་བཞིན། གཞོན་སྐྱེས་དང་ད་སྤྱི་བཏང་ནས་ཞུས་པ་ཡིན་ན་རེད། ད་ལྟའི་གནས་སྐབས་ཀྱི་མི་ཧ་ལམ་ད་མང་པོ་ཅིག་ཞུས་ན་འགྲིག་གི་མེད་འགྲོ། ད་གང་ལྟར་ཅི་བྱས་ན་མང་ཆེ་ཤོས་ཅིག་ཕལ་ཆེར་དེ་འདྲ་ཆགས་ཀྱི་ཡོད་ཀྱི་རེད། ཚང་མ་ལོ་དངོས་པོའི་གཞན་དབང་དུ་ཤོར་བྱས་བྱས་ནས། ད་དངོས་པོའི་བྲན་གཡོག་ཆགས་བྱས་བྱས་ནས། ཕྱི་དངོས་པོའི་བྲན་གཡོག་ད་ང་རང་ཚོ་སོ་སོ་སོ་གི་མི་ཚེ་གི་གནས་སྟངས་ལ་བལྟས་པ་ཡིན་ན་རེད། སོ་སོ་གི་གནས་སྟངས་ད་ག་རང་ལ་བལྟས་པ་ཡིན་ན་ཧ་གོ་ཐུབ་ཡས་ཕལ་ཆེར་རེད་བསམ་གྱི་འདུག་ཁ་པར་མེད་ན་བསྡད་ཐུབ་ཀྱི་ཡོད་མ་རེད། ལྟད་མོ་ལྟ་ཡས་ཅིག་མེད་པ་ཡིན་ན་བསྡད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་ཕར་ཚུར་ཅིག་འབྲེལ་བ་བྱེད་ས་གི་གྲོགས་པོ་གྲོགས་མོ་སུ་འདྲ་ཅིག་མེད་པ་ཡིན་ན་བསྡད་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ང་རང་ཚོའི་གི་བསམ་བློའི་ནང་ལོགས་ལ་རེ་བ་བཅོལ་ས་དེ། རེ་བ་ཆ་ཚང་དུ་མ་སོང་ན་དུས་ཚོད་ཆ་ཚང་དང་ང་ཚོའི་རེ་བ་ཆ་ཚང་དེ་ཕྱི་དངོས་པོའི་སྒང་ལ་བཅད་བྱས་བྱས་ནས་ཕྱི་དངོས་པོའི་བྲན་གཡོག་སུ་འདྲ་ཞིག་ང་ཚོ་ཕལ་ཆེར་ཆགས་བསྡད་ཡོད་རེད་ད། དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་ཚུལ་ལ་བལྟས་པ་ཡིན་ན་ཧ་ལམ་དེ་འདྲ་ཡིན་པའི་བཟོ་འདྲ་ཞིག་ད་ང་ཚོ་འདུག་ག་ས་ག་ལ་བལྟས་ཡོང་དུས་སྒང་ལ་ཁོ་གཅིག་གྱུར་བཟོ་འདྲ་ཞིག་མ་གཏོགས་མི་འདྲ་བ་ཞེ་དྲག་མཐོང་ཐུབ་ཡས་ཅིག་མི་འདུག་བ། ཚང་མ་དེ་འདྲའི་བཟོ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་དངོས་པོའི་བྲན་གཡོག་ཆགས་ཡ་དེ་ཧ་ལས་པའི་ཉེན་ཁ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་དེ་ད་གནས་ཚུལ་འདི་དང་འབྲེལ་བྱས་བྱས་ནས་འགྲེལ་བཤད་རྒྱག་དགོས་ཡ་ཅིག་དང་། ནང་པ་སངས་རྒྱས་པའི་ཆོས་ང་ཚོ་ནང་བཞིན་ངོ་སྤྲོད་བྱེད་དགོས་ཀྱི་འདུག་ངོ་སྤྲོད་བྱེད་དགོས་ཀྱི་འདུག་གསུང་ཡ་གི་ད་ནང་ཆོས་ངོ་སྤྲོད་བྱེད་ཡ་གི་ངོ་སྤྲོད་ཡ་གི་ནང་ཆོས་ངོ་ག་རེ་སྤྲོད་དགོས་པ་རེད། མི་ཚོ་ལ་ངོ་འཕྲོད་དགོས་ཡ་གི་ངོ་འཕྲོད་ཡ་གི་ནང་ཆོས་ཀྱི་ད་སྙིང་དོན་ཟེར་ན་རེད། ལྟེ་བ་དེ་ག་རེ་ཆགས་དགོས་པ་རེད། འོ་ད་འདི་དྲི་བ་འདི་དང་འབྲེལ་བྱས་བྱས་ནས་ཞུས་པ་ཡིན་ན་ཁོ་ཏག་ཏག་ཆགས་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོ་ད་གོང་དུ་ཞུས་པ་ནང་བཞིན་ནང་པ་སངས་རྒྱས་པ་ཡིན་དང་མིན་དེ་སྐྱབས་འགྲོ་ཡོད་མེད་ཀྱི་ཐོག་ནས་ནང་པ་སངས་རྒྱས་པ་ཡིན་དང་མིན་གྱི་ཁྱད་པར་དེ་འབྱེད་ཀྱི་ཡོད་རེད་ཟེར་བྱས་ནས་འདི་ད་གསུང་རྒྱུན་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཚང་མས་དེ་འདྲ་ཞིག་གསུང་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་བྱས་ནས་ནང་པའི་རྗེས་འཇུག་ཏུ་ད་ཁས་འཆེ་བ་ནང་པ་སངས་རྒྱས་པ་ཡིན་ཟེར་མཁན་ཚོ་གིས་དུས་རྒྱུན་དུ་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། ཞུ་བ་སྔ་པོ་ཡར་ལངས་བྱས་བྱས་ནས་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་བྱས་བྱས་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་བཅོལ་གྱི་ཡོད་རེད། རེད་དེ་ང་ཚོའི་ད་ལྟའི་གནས་སྐབས་ཀྱི་ད་གཞོན་སྐྱེས་མང་པོ་ཅིག་དང་དཔེར་ན་ང་དང་ང་ལྟ་བུའི་གི་གང་ཟག་མང་པོ་ཅིག་དཀོན་མཆོག་གསུམ་ལ་སྐྱབས་བཅོལ་གྱི་ཡོད་རེད། སྐྱབས་དེ་དཔེ་ཁ་ཙམ་ཚིག་ཙམ་བཟོ་འདྲ་ཆགས། དཀོན་མཆོག་གསུམ་ལ་སྐྱབས་བཅོལ་ཡ་དེ་ཁ་ཙམ་བཟོ་འདྲ་ཆགས། ད་དངོས་པོའི་མཐུན་རྐྱེན་ལ། ཕྱི་གི་དངོས་པོའི་མཐུན་རྐྱེན་ལ་ང་ཚོ་སྐྱབས་བཅོལ་ཡ་དེ་སྙིང་ཐག་པ་ནས་དཔེ་སྐྱབས་བཅོལ་བྱེད་ཅིང་། ཕྱི་གི་དངོས་པོའི་གི་ད་དཔལ་འབྱོར་གྱི་ཡོད་རེད། དངོས་པོའི་གི་ཕུན་ཚོགས་ལ། ད་ཁ་པར་ཡིན་པ་ཡིན་ན་རེད། གློག་ཀླད་ཡིན་པ་ཡིན་ན་རེད། ཕྱི་གི་ད་ཅིག་ཆ་རྐྱེན་ཁང་པ་ལྟ་བུ་ཡིན་ན་རེད། དེ་འདྲའི་གི་དཔེ་ཕྱི་གི་ཅ་ལག་ཕུན་སུམ་ཚོགས་པ་བཟོ་འདྲ་ཅིག་ང་ཚོས་ག་འདྲ་ཅིག་མཐོང་པ་ཡིན་ན་རེད། ད་དེ་ཚོ་ལ་སྐྱབས་བཅོལ་ཡ་དེ་སྙིང་ཐག་པ་ནས་ད་ཁོང་ཚོ་ཡོད་ན་ང་འགྲིག་གི་རེད་ཟེར་བྱས་ནས་དངོས་གནས་ཀྱི་སེམས་གཏིང་གི་སྐྱབས་འགྲོ་དེ་ཕྱི་དངོས་པོ་ལ་བྱེད་ཀྱི་འདུག་ང་ཚོ་སྐྱབས་འགྲོ་ངོ་མ་དེ་ཕྱི་དངོས་པོ་ལ་ཨ་ནི་སྐྱབས་སུ་མཆི་བྱས་བྱས་སེམས་གཏིང་ནས་སྐྱབས་སུ་འགྲོ་ས་དེ་ཕྱི་དངོས་པོ་ལ་སྐྱབས་བཅོལ་བྱས་བྱས་འགྲོ་བསྡད་ཡོད་རེད། དེ་སོང་ཙང་ང་ཚོ་ངེས་པ་དོན་གྱི་ནང་པ་སངས་རྒྱས་པ་མཚན་ཉིད་ཚང་བ་ཅིག་ཆགས་ཀྱི་ཡོད་དང་མེད་དང་། ད་ཁ་ནས་སྐྱབས་འགྲོ་འདོན་དང་འདོན་དགོས་རེད། ཡིན་ན་ཡང་བསམ་པ་ཐག་པ་ནས་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཀྱི་འདུག་ཡ། ཆོས་ལ་རེ་བ་བཅོལ་བྱེད་ཀྱི་ནི་ཆོས་དེ་དངོས་གནས་ཀྱི་ང་རང་ཚོ་ལ་བདེ་སྐྱིད་སྤྲད་མཁན་ངོ་མ་ཅིག་ལ་ང་ཚོས་མཐོང་གི་འདུག་ཡ། ལྟ་ཡོང་དུས་སྒང་ལ་ཁག་པོ་ཞེ་དྲག་རེད། ད་མི་མང་པོ་ཅིག་ཞུས་པ་ཡིན་ན་ཞུ་ཆོག་གི་མི་འདྲ། གང་ལྟར་ཅིག་ནང་ཆོས་ཀྱི་འགྲོ་སྟངས་ཡག་པོ་མ་མཁྱེན་མཁན་མང་ཆེ་བ་ཕལ་ཆེར་དེ་འདྲ་ཆགས་བསྡད་ཡོད་རེད། ག་རེ་ཟེར་ལབ་དུས་སྒང་ལ་ང་ཚོའི་སེམས་གཏིང་ནས་རེ་བ་རྒྱག་ས་དང་ཡིད་ཆེས་ཚང་མ་ལ་ཕྱི་དངོས་པོའི་སྒང་ལ་བཅོལ་བཞག་གི་འདུག་བ། དངོས་པོའི་ཕུན་ཚོགས་དེ་ཕྱི་རོལ་གྱི་མཐུན་རྐྱེན་ཕུན་སུམ་ཚོགས་པ་དེ་ང་ཚོ་ལ་བྱུང་བ་ཡིན་ན་ད་ད་རང་འགྲིག་གི་འདུག་བསམ་བསམ་གྱི་རེ་བ་བཅོལ་ས་དེ་ཕྱིའི་དངོས་པོ་ལ་བཅོལ་བྱས་བྱས་ནས་འགྲོ་བསྡད་ཡོད་རེད། དངོས་པོའི་བྲན་གཡོག་ཆགས་བྱས་བྱས་ནས། ང་ཚོ་ཕར་བཞག་སྟོབས་ཆེན་རྒྱལ་ཁབ་ད་ང་ཡིན་ཟེར་མཁན་དང་ འཛམ་བུ་གླིང་འདིའི་སྒང་ལ་དཔེ་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཚོ་གྲས་དེ་ཡིན་ན་ཡང་སེམས་གཏིང་ནས་སྐྱབས་བཅོལ་ས་དེ་ག་རེ་ལ་བཅོལ་གྱི་ཡོད་རེད། དཔལ་འབྱོར་དང་། མཚོན་ཆ་དང་ར་ད་རྡུལ་ཕྲན་མཚོན་ཆ་ལ་སོགས་པ་དེ་འདྲ་མང་པོ་དེང་རབས་ཅན་གྱི་མཚོན་ཆ་མང་པོ་ཞེ་པོ་ཅིག་བཟོས་བྱས་བྱས་ནས་བསམ་བློའི་གཏིང་ནས་སྐྱབས་ཚང་མ་ལོ་ཕྱི་དངོས་པོའི་སྒང་ལ་བཅོལ་བསྡད་ཀྱི་འདུག་བ། ཧ་ལས་པའི་ཅིག་ཉམ་ང་པོ་ཅིག་དང་ཉམ་ཐག་པ་དངོས་ཡོད་གནས་ཚུལ་ལ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན་དེ་ཧ་ལས་པའི་ཉེན་ཁ་ཆེན་པོ་རེད། ང་ཚོའི་བསམ་བློ་དང་ང་ཚོའི་གི་རེ་བ་རྒྱག་ས་དེ་ཕྱི་དངོས་པོའི་སྒང་ལ་འདུག་བཞག་བཞག་ཡ་དེ་ཧ་ལས་པའི་ཉེན་ཁ་ཆེན་པོ་ཅིག་རེད། དེ་ང་ཚོའི་བསམ་བློ་གི་གཏིང་གཏིང་དེ་ལ། ང་རང་ཚོ་ལ་དགོས་ཡག་གི་བདེ་སྐྱིད་དེ་ཕྱི་དངོས་པོས་ཀྱིས་སྤྲད་ཀྱི་འདུག་བསམ་པའི་བསམ་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་ང་རང་ཚོ་ལ་དགོས་ཡག་གི་བདེ་སྐྱིད་དེ་ཕྱི་དངོས་པོས་ཀྱིས་ཚུར་སྤྲད་ཀྱི་ཡོད་མ་རེད། ད་དོན་ཚན་དང་པོ་འདི་ལ་ང་རང་ཚོ་ལ་དགོས་ཡག་གཙོ་བོ་དེ་ད་བདེ་སྐྱིད་ཡིན་པ་དེ་བཤད་མི་དགོས་པ་རེད། མི་སུ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་བསྒྲུབ་བྱ་མཐར་ཐུག་དང་འདོད་བྱ། འདོད་པའི་དོན་མཐར་ཐུག་པ་དེ་བདེ་སྐྱིད་ཆགས་བསྡད་ཀྱི་ཡོད་རེད། དེ་གསལ་པོ་ཞེ་དྲག་རེད། དེ་འགྲེལ་བཤད་ཞུ་དགོས་ཡ་ཅིག་དང་རྒྱུ་མཚན་བཀོད་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ལབ་འོང་དུས་སྒང་ལ། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་དང་བདེ་སྐྱིད་བློ་ཁ་ཚིམ་པ་ཅིག་བྱུང་བ་ཡིན་ན། གནས་སྟངས་ག་འདྲ་ཅིག་འོག་ལ་ཡོད་པ་ཡིན་ན་ཡང་ཁོ་ད་ག་རང་བློ་ཁ་ཚིམ་བྱེད་ཅིག་བསྡད་ཀྱི་འདུག་ཨ། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་དང་བློ་ཁ་ཚིམ་པ་ཡིད་ཚིམ་པ་ཅིག་མེད་པ་ཡིན་ན། རྒྱལ་པོའི་ཁྲི་སྒང་ལ་འཁོད་ཡོད་པ་ཡིན་ན་རེད། རྒྱལ་པོའི་ཁྲི་དེ་གཡོ་བྱེད་ཅིག་ནས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་དཔལ་འབྱོར་དང་ཁང་པ་རྫིག་པོ་ཞེ་པོ་དེ་འདྲ་ཅིག་ནས་བསྡད་ཡོད་པ་ཡིན་ན་རེད། བདེ་སྐྱིད་བློ་ཁ་ཚིམ་པ་ཅིག་དང་ང་སྐྱིད་པོ་འདུག་བསམ་པའི་དེ་འདྲའི་གི་དཔེ་བློ་ཚིམ་པའི་བདེ་བ་དེ་འདྲ་ཅིག་མེད་པ་ཡིན་ན་ག་རེ་ཡིན་ན་ཡང་ཁོ་གཡོ་བྱེད་ཅིག་ནས་འགྲོ་གི་འདུག་ཨ། ད་ང་སྐྱིད་པོ་མི་འདུག་ཟེར་ཅིག་ནས་ཚང་མ་གཡོ་ནས་འགྲོ་གི་འདུག་ཨ། བྱས་ཙང་བདེ་སྐྱིད་དེ་ང་རང་ཚོ་གི་འདོད་བྱ་མཐར་ཐུག་དང་ཅིག་འདོད་དོན་མཐར་ཐུག་དེ་འདྲ་ཅིག་ཡིན་པ་དེ་བཤད་མི་དགོས་པ་རེད། རེད་དེ་ང་ཚོའི་བསམ་བློའི་ནང་ལོགས་ལ་ནོར་འཁྲུལ་དེ་གོང་དུ་ཞུས་པ་ནང་བཞིན་ང་ཚོའི་གི་བསམ་བློའི་ནང་ལོགས་ལ་བདེ་སྐྱིད་དེ་ཕྱི་རོལ་གྱི་དངོས་པོ་གཅིག་གིས་ཚུར་སྤྲད་ཀྱི་རེད་བསམ་བསམ་གྱི་ཚོར་སྣང་དང་ངོས་འཛིན་ད་དངོས་ཡོད་གནས་ཚུལ་དང་ཏག་ཏག་མི་རན་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། བདེ་སྐྱིད་དེ་ཕྱི་དངོས་པོ་གིས་ཚུར་སྤྲད་ཀྱི་ཡོད་མ་རེད་ཟེར་དེ་ད་ནང་པ་སངས་རྒྱས་པའི་ངོ་སྤྲོད་བྱེད་ཡ་དང་སངས་རྒྱས་བཅོམ་ལྡན་འདས་ངོ་སྤྲོད་བྱེད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ནང་ཆོས་ངོ་སྤྲོད་བྱེད་ཡ་གི་དོན་དག་སྙིང་པོ་ཅིག་འོ་དེ་ངོ་སྤྲོད་བྱེད་ཐུབ་དགོས་རེད། དེ་ར་སྤྲོད་གཏོང་ཐུབ་ཡ་ཅིག་དང་བསམ་བློའི་ནང་ལོགས་ལ་དེ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་དེ་ཕྱི་དངོས་པོའི་ཐོག་ནས་ཚུར་ཡོང་གི་མི་འདུག་བསམ་བསམ་ཅིག་བསམ་བློའི་ནང་ལོགས་ལ་ངེས་པ་འདྲེན་པ་ཅིག་བྱུང་པ་ཡིན་ན་ད་ཆོས་ཀྱི་ནུས་པ་ཅིག་ཕལ་ཆེར་དེ་ནས་ཐོན་ཡོང་གི་རེད། ད་འོ་ན་བདེ་སྐྱིད་དེ་ཕྱི་དངོས་པོའི་ཐོག་ནས་སྤྲད་ཀྱི་ཡོད་མ་རེད་དེ་ཞུ་གི་ཡོད་རེད། ཕྱི་དངོས་པོའི་གི་བདེ་སྐྱིད་ཕུན་སུམ་ཚོགས་པ་སྤྲད་ཀྱི་མེད་པ་དེ་ག་རེ་ཟེར་ལབ་པ་འདི་སྒང་ལ་དེ་གསལ་པོ་ཞེ་དྲག་རེད། ནང་བསམ་བློའི་གི་བདེ་སྐྱིད་ཕུན་སུམ་ཚོགས་པ་སྤྲད་ཐུབ་ཀྱི་ཡོད་པ་མ་གཏོགས་ཕྱི་དངོས་པོ་གིས་ཚུར་སྤྲད་ཀྱི་མེད་པ་དེ་དཔེ་ཆ་བཞག་པ་ཡིན་ན། ང་རང་ཚོ་བསམ་བློའི་ནང་ལོགས་ལ་འདོད་པ་ཡོད་པའི་སྐབས་ལ་རེད་ད། འདོད་པ་ཡོད་པའི་སྐབས་ལ་གནས་སྟངས་ག་འདྲ་ཅིག་འོག་ལ་བསྡད་ཡོད་པ་ཡིན་ན་རེད། གནས་སྟངས་སྐྱོ་པོ་ཅིག་འོག་ལ་ཡོད་པ་ཡིན་ན་རེད། རྩམ་པ་མ་གཏོགས་ཟ་རྒྱུ་མེད་བསྡད་པ། ཅིག་རྩྭ་ཡི་ཁང་པ་སུ་འདྲ་རོ། གུར་སུ་འདྲ་དེ་འདྲའི་ཅིག་མ་གཏོགས་མེད་པ་ཡིན་ན་རེད། དེའི་ནང་ལོགས་ལ་དཔེ་ཅེ་ཤང་བྱེད་ཅིང་སྐྱིད་པོ་བྱེད་ཅིང་ནས་བསྡད་ཐུབ་ཡ་ཅིག་ཡོང་གི་འདུག་སོ་སོའི་བསམ་ནང་ལོགས་ལ་ཅིག་ད་རང་འགྲིག་གི་འདུག་བསམ་བསམ་དང་ཅིག་འདོད་པ་ཅིག་ཡོད་པའི་སྐབས་ལ། ད་འདོད་པ་མེད་པའི་སྐབས་ལ་ཁོ་ལ་ཅིག་ཁང་པ་ཡག་པོ་ཞེ་པོ་ཅིག་ཡང་མིན་ན་ཕྱི་གི་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་ཁོ་ལ་སྤྲད་པ་ཡིན་ན་རེད། ཁོ་ལ་ཅིག་སྡུག་བསྔལ་སྤྲད་ཡ་དང་སུན་པོ་བཟོ་ཡ་གི་རྐྱེན་ཆགས་ཡ་ཅིག་མ་གཏོགས། ཁོ་ལ་བདེ་སྐྱིད་སྤྲད་ཐུབ་ཀྱི་མི་འདུག་མི་ལ་ཅིག་འདོད་པ་མེད་མཁན་ཅིག་ལ་ཁང་པ་སྤྲད་བཞག་པ་ཡིན་ན་ཡང་། ཁོ་ལ་ཁང་པ་བྱུང་ན་ཡང་ཁོ་ཁང་པ་དེ་ན་བསྡད་བྱེད་ཅིག་ནས་སྐྱིད་པོ་རྩ་ནས་ཡོང་གི་མི་འདུག་གང་ཡིན་ཟེར་ཁོ་དེ་ལ་འདོད་པ་ཡོད་མ་རེད། བྱས་ཙང་འདོད་པ་མེད་པའི་སྐབས་ལ་ཁོ་ལ་ཁང་པ་རྫིག་པོ་ཞེ་པོ་ཅིག་པེ་ཤ་འབུམ་ཕྲག་ས་ཡ་མང་པོ་ཞིག་སྤྲད་བཞག་ན་ཡང་ཁོ་ལ་ད་དུང་སུན་པོ་བཟོ་རོགས་ཅིག་མ་གཏོགས་ཁོའི་སེམས་ནང་ལོགས་ལ་བདེ་སྐྱིད་སྤྲད་ཐུབ་མི་འདུག་བྱས་ཙང་བདེ་སྐྱིད་ཡོང་དང་མ་ཡོང་ཟེར་དེ་ཕྱི་དངོས་པོའི་ཐོག་ནས་མིན་པ་བྱས་བསམ་བློའི་ནང་ལོགས་ལ་འདོད་པ་ཡོད་མེད་ལ་རག་ལས་ཀྱི་འདུག་འདོད་པའི་དོན་ཅིག་བྱུང་ན་བདེ་སྐྱིད་ལ་ཚོར་ཡོང་གི་རེད། མི་འདོད་པའི་དོན་བྱུང་བ་ཡིན་ན་སྡུག་བསྔལ་ལ་ཚོར་ཡོང་གི་རེད། བྱས་ཙང་བདེ་སྐྱིད་ཀྱི་རྒྱུ་རེད་དང་མ་རེད་ཟེར་དེ་ང་རང་ཚོ་བསམ་བློའི་ནང་ལོགས་ལ་འདོད་པ་ཡོད་མེད་ལ་རག་ལས་བསྡད་ཤག་ད་འདི་གལ་ཆེན་པོ་ཞིག་གསུངས་ཡོང་གི་རེད། འདི་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ཡིན་དུས་སྒང་ལ་བདེ་སྐྱིད་ཡོང་དང་མ་ཡོང་ཟེར་དེ་གཙོ་བོ་བསམ་བློའི་ནང་ལོགས་ཀྱི་འདོད་པ་ཡོད་མེད་ལ། འདོད་པ། མོས་པ། དེ་ཡོད་མེད་ལ་རག་ལས་ཀྱི་འདུག་ད་འདོད་པ་དེ་ང་རང་ཚོས་ཚོད་འཛིན་བྱས་བཞག་པ་ཡིན་ན། འདོད་པ་དེ་ལ་ཚོད་འཛིན་བྱས་བྱས་བྱས་ནས་དེ་ཚོད་འཛིན་བྱས། དེ་ཚོད་འཛིན་བྱས་པའི་ཐོག་ནས་ང་རང་ཚོའི་བསམ་བློའི་ནང་ལོགས་ལ་ག་འདྲས་ཅིག་ཡ། ད་གསོ་སྐྱོང་ཟེར་ནི་རེད། བསམ་བློའི་ནང་ལོགས་ཀྱི་ཡོན་ཏན་ག་འདྲས་ཅིག་ཡ་བསྐྲུན་དགོས་ཀྱི་རེད། བཟོ་དགོས་ཀྱི་རེད་ཟེར་གྱི་ཞུས་པ་ཡིན་ན། ད་བསམ་བློའི་ནང་ལོགས་ལ་འདི་འདྲས་ཅིག་བཟོ་ཐུབ་ན། ག་རེ་བྱུང་ན་ཡང་འགྲིག་གི་འདུག་ཟེར་གྱི། རོ། ཁང་པ་ཅིག་བྱུང་ན་ཡང་ཡག་པོ་རེད། ཁང་པ་བྱུང་ན་ཁང་པ་བྱུང་བ་ལ་བརྟེན་ནས་ཅིག་ཁོ་རང་ཁོ་རང་གི་ཕན་ཐོགས་ཅིག་ཡོད་རེད། ཁོ་རང་ཁོ་རང་གི་ཐོག་ནས་ང་རང་ཚོ་ལ་ཁེ་ཕན་ཡོང་ཡ་ཅིག་ཡོད་རེད། ཁང་པ་ཅིག་མེད་པ་ཡིན་ན་རེད། དངོས་པོའི་ཅ་ལག་ག་འདྲ་ཅིག་ཡོད་པ་ཡིན་ན་རེད། དེ་རྗེས་འཕྲལ་དེ་མེད་པ་ཡིན་ན་ཡང་ཡག་པོ་ཅིག་ཡོད་རེད། ཡང་མེད་པ་འདི་ལ་མེད་པའི་དགེ་མཚན་ཅིག་ཡོད་རེད། ཁང་པ་མེད་པ་ཡིན་ན་ཅིག་ཁང་པ་ལ་བརྟེན་པའི་དཀའ་ངལ་ཡོང་ཡ་དེ་རྗེས་ཚང་མ་ཅི་ཡང་ཡོང་ཡ་ཡོད་མ་རེད། བདག་པོ་རྒྱག་ཡ་དང་སྲུང་དགོས་ཡ་དང་ཨ་ནི་ཁང་པ་ལ་བརྟེན་པའི་རྙོག་དྲ་ད་ཅིག་ཉིན་རེ་བཞིན་དུ་ཆུ་ཡི་སྣལ་མ་ནང་བཞིན་ཡོང་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་རྗེས་འཕྲལ་དེ་ཅི་ཡང་ཡོང་ཡ་ཡོད་མ་རེད། ཅིག་ཁང་པ་ཡག་པོ་ཞེ་པོ་ཅིག་མེད་པ་ཡིན་ན་ཁོ་མེད་པ་མེད་པ་ལ་དགེ་མཚན་ཡོད་རེད། དེ་སོང་ཙང་ཅིག་ཕྱི་ཡི་ཆ་རྐྱེན་མེད་པའི་སྐབས་ལ་འོ་ད་མེད་པ་ཡིན་ན་ཡང་ཕྱི་ཡི་ཆ་རྐྱེན་གྲོགས་པོ་དང་གྲོགས་མོ་དང་ཁང་པ་ལ་སོགས་པ་དེ་རྗེས་འཕྲལ་དེ་མེད་པའི་སྐབས་ལ་འོ་ད་མེད་པ་ཡིན་ན་མེད་པའི་སྐབས་ལ་ཕན་ཐོགས་ཅིག་ཡོད། གྲོགས་པོ་མེད་པའི་སྐབས་ལ་གྲོགས་པོ་མེད་པ་ཡིན་ན་ཁུ་སིམ་པོ་སློབ་སྦྱོང་ཡག་པོ་ཡོང་ཡ། བསམ་བློ་ཡག་པོ་གཏོང་ཐུབ་ཡ། ད་ག་ནང་བཞིན་སོ་སོ་གི་ལས་ཀ་དེ་རྗེས་འཕྲལ་དེ་ཡག་པོ་ཡོང་ཡ་གི་ཁེ་ཕན་ཅིག་ཡོད་རེད། དེ་ཚོ་བསམ་དང་། ད་ཡང་ཁང་པ་ཡོད་པའི་སྐབས་ལ་ཡང་ཁང་པ་ཡོད་ན་ཡོད་པའི་དགེ་མཚན་ཅིག་ཡོད་རེད། དགེ་མཚན་དེ་རྗེས་འཕྲལ་དེ་བསམ་བློ་བཏང་བྱས་ཤིང་ད་ག་རེ་བྱུང་ན་ཡང་འགྲིག་འདུག་ཟེར་གྱི། མི་ཟེར་དེ་བསམ་བློ་གཏོང་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་མཚམས་མཚམས་ལ་ནི་སྤགས་སྐྱིད་པོ་ཟ་རྒྱུ་ཡོད་ན་འགྲིག་བསྡད་པ་དེ་འདྲ་ཡོང་གི་ཡོད་རེད། མཚམས་མཚམས་ནི་སྤགས་ཟ་ཡ་ཡོད་པ་ཙམ་ཕར་བཞག་སྤགས་ཟ་ཡ་ཡོད་ན་འགྲིག་ཡོད་མ་རེད། སྤགས་མཉམ་དུ་ཅིག་སྤགས་ཀྱི་རུལ་པོ་དེ་འདྲའི་ཞིམ་པོ་དེ་འདྲའི་ག་ཚོད་ཟ་ཡ་ཡོད་པ་ཡིན་ན་ཡང་མ་འགྲིག་བསྡད་པ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་མིའི་བསམ་བློ་ཟེར་དེ་བསྒྱུར་བཅོས་གཏོང་ཐུབ་ཡ་ཡོད་རེད། དངོས་ཡོད་གནས་ཚུལ་དེ་ཏག་ཏག་འདུག་སྟོན་བྱེད་ཀྱི་ནས་ག་རེ་བྱུང་པ་ཡིན་ན་ཡང་འགྲིག་འདུག་བསམ་བསམ་གྱི་དེ་འདྲའི་གི་བསམ་བློ་ཅིག་ང་ཚོས་ཡར་བསམ་བློ་གཏོང་བྱེད་ཀྱི་ནས་སོ་སོ་རྒྱུད་ལ་སྐྱེ་ཐུབ་པ་ཡིན་པ་ཡིན་ན་དུས་རྟག་ཏུ་བདེ་བ་ཅིག་ག་དུས་ཡིན་ན་བདེ་ཞིང་སྐྱིད་པ་ཅིག་འཚོ་ཐུབ་ཡ་ཅིག་དང་ཡོང་ཐུབ་ཡ་ཅིག་ཡོད་རེད། དེ་སོང་ཙང་འདོད་པ་ལ་ཚོད་འཛིན་བྱེད་ཀྱི་ནས་དུས་རྟག་ཏུ་བདེ་བ་ཅིག་བཟོ་ཡ་ཐབས་ཤེས་བྱེད་དགོས་འདུག་ད་དེ་ཆོས་ཀྱི་ཐོག་ནས་དེའི་ཐོག་ལ་འགྲེལ་བཤད་མང་པོ་རྒྱག་ཡོང་གི་རེད། དེ་གནད་འགག་ཆེན་པོ་གཅིག་རེད། གཉིས་ནས་ང་ཚོས་བསམ་བློ་གཏོང་ད་ང་རང་ཚོ་ལ་དགོས་ཡ་དེ་ག་རེ་ཟེར་ན། བསམ་བློའི་ནང་ལོགས་ཀྱི་བདེ་སྐྱིད་ཟེར་ལབ་པ་ཡིན་ན་དུས་རྟག་ཏུ་ཅིག་བདེ་སྐྱིད་དང་སྐྱིད་ལྷང་ལྷང་ད་ང་སྐྱིད་པོ་འདུག་བསམ་བསམ་པའི་བློ་ཚིམ་པའི་ཐོག་ནས་བསྡད་དེ་ད་ང་ཚོའི་གི་བསྒྲུབ་བྱ་མཐར་ཐུག་དང་ང་ཚོ་ལ་དགོས་ཡ་གཙོ་བོ་དེ་འདི་རེད་ད། ཕྱི་གི་ཆ་རྐྱེན་ཡོད་ཚད་ཚང་མ་ལོ་ང་རང་ཚོ་སྐྱིད་པོ་ཆགས་ཡ་གི་ཆ་རྐྱེན་རེད་མ་གཏོགས་ཁོང་ཚོ་གཙོ་བོ་མ་རེད། ང་རང་ཚོ་གུ་དོག་བྱེད་བཞིན་ནས། གཙོ་བོ་དེ་ཕྱི་གི་ཆ་རྐྱེན་གྱི་ཆེད་དུ་ང་རང་ཚོའི་གི་སེམས་ནང་ལོགས་ཀྱི་བདེ་སྐྱིད་དང་སོ་སོ་སྐྱིད་པོ་ཡོང་སོ་སོ་སྐྱིད་པོ་འཚོ་བསྡད་ཡ་གི་སྐྱིད་སྣང་དེ་སྐྱིད་པའི་ཚོར་སྣང་དེ་མེད་པ་བཟོ་གི་འདུག་ག་ད་དེ་ཁོ་མགོ་མཇུག་ལོག་ཡོད་རེད། གུ་དོག་བྱེད་བཞིན། གལ་ཆེ་ཤོས་ཀྱི་དོན་དག་ལ་ཆུང་ཤོས་དེ་བློས་བཏང་ན་ཨོ་ཙི་རེད་མ་གཏོགས་ང་ཚོས་ཆུང་ཤོས་དེའི་དོན་དག་ལ་ཆེན་པོ་བློས་བཏང་བྱེད་བཞིན། དངུལ་རག་གི་མི་འདུག་མོ་ཊ་རག་གི་མི་འདུག་གྲོགས་པོ་རག་གི་མི་འདུག་ཟེར་གྱི་སོ་སོ་མ་སྐྱིད་པ་བཟོ་གི་འདུག་ད་དངུལ་དང་གྲོགས་པོ་དང་ཕྱི་ཡི་ཆ་རྐྱེན་དེ་རྗེས་བྲལ་ཏེ་ག་རེ་ཆེད་དུ་རེད། སོ་སོའི་ཆེད་དུ་རེད། སོ་སོའི་བདེ་སྐྱིད་ཆེད་དུ་རེད། བྱས་ཙང་ཕྱི་ཡི་ཆ་རྐྱེན་ཡོད་མེད་ལ་མ་ལྟོས་པའི་སོ་སོ་དུས་རྟག་ཏུ་པའི་སྐྱིད་པོ་དང་བདེ་པོ་དང་སྐྱིད་ལྷང་ལྷང་དེ་འདྲའི་ཅིག་གི་ཐོག་ནས་བསྡད་ཐུབ་པ་ཅིག་ང་ཚོས་བཟོ་དགོས་པ་རེད། དེ་བཟོས་པ་ཡིན་ན་དངོས་གནས་ཀྱི་དོན་དམ་པའི་བདེ་བ་ཅིག་ཡོང་ཐུབ་ཡ་གི་བསམ་བློ་གཏོང་ཡ་ཅིག་དང་ཁོ་དེ་ཡོང་ཡ་གི་ཐབས་ཤེས་ཅིག་བརྒྱ་ཆ་100་ཐམ་པ་ང་ཚོས་བཟོ་ཐུབ་ཡ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ཕྱི་དངོས་པོ་ཡོང་གི་མི་འདུག་ཟེར་གྱི་ནས་བསྒྲུབ་བྱ་དོན་དག་ཆུང་ཆུང་ཅིག་གི་ཆེད་དུ་སོ་སོ་གི་བདེ་སྐྱིད་དེ་བརླག་བཅུག་རྒྱུ་མི་འདུག་ཟེར་ཏེ། བསྒྲུབ་བྱ་སྒྲུབ་བྱེད་དེ་གུ་དོག་བྱ་གཙོ་བོའི་དོན་དག་ལ་ཆུང་ངུ་དེ་བློས་བཏང་དགོས་རེད་མ་གཏོགས་ཆུང་ངུའི་དོན་དག་ལ་སོ་སོ་གི་དོན་དག་གཙོ་བོ་དེ་མི་ཚེ་བདེ་སྐྱིད་དང་ལྡན་པ་བྱས་ཏེ་སོ་སོ་གི་རྩ་དོན་གཙོ་བོ་དེ་རེད་བ། དེ་བློས་བཏང་རྒྱུ་མི་འདུག་བདེ་སྐྱིད་དེ་ཁོ་ག་དུས་ཡིན་ན་ཡང་ཁོ་མ་བརླག་པ་བྱས་ཀྱི་བསྡད་དགོས་འདུག་དེ་སོང་ཙང་ནང་པ་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ག་རེ་ངོ་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན་ཆོས་ཟེར་གྱི་ཚིག་ཁོ་རང་རང་བཅོས་པའི་དོན་དག་རེད། བསམ་བློ་འགྱུར་ལྡོག་བཏང་བྱས་ཀྱི་ནས་བདེ་སྐྱིད་དེ་དཔེ་རང་རྐྱ་འཕེར་བ་ཅིག་བདེ་སྐྱིད་བརྟན་པོ་ཅིག་གཏན་དུ་བདེ་བ་ཅིག་བསྐྲུན་དགོས་ཀྱི་རེད། གཏན་དུ་བདེ་བ་ཅིག་བྱུང་པ་ཡིན་ན་ད་ཐར་པ་ཟེར་ན་དེ་རེད་ད། བདེ་སྐྱིད་རང་རྐྱ་འཕེར་བ་ཅིག་དང་རང་ཚུགས་ཐུབ་པ་ཅིག་ང་ཚོའི་བདེ་སྐྱིད་དེ་ཚང་མ་ལ་ཕྱི་དངོས་པོ་ལ་བརྟེན་ཏེ་ཡོད་རེད། དངོས་པོ་དེ་བྱུང་ན་ང་ཚོ་བདེ་པོ་ཡོང་གི་རེད། དངོས་པོ་དེ་མ་བྱུང་ན་ང་ཚོ་བདེ་པོ་ཡོང་གི་མ་རེད། བྱས་ཙང་ང་ཚོའི་བདེ་སྐྱིད་དེ་མི་བརྟན་པ། ཕྱིའི་དངོས་པོ་སྒང་ལ་རེ་བ་བཅོལ་བཞག་ཡོད་རེད། རེ་བ་བཅོལ་ས་དེ་དཔེར་ན་གྲོགས་པོ་གྲོགས་མོ་སྒང་རེ་བ་བཅོལ། སོ་སོ་མི་ཚེ་གི་རེ་བ་ཚང་མ་དེ་སྒང་ལ་བཅོལ། ཨ་ནི་གྲོགས་པོ་གྲོགས་མོ་དེ་གིས་སོ་སོ་ཉི་མ་གཅིག་ལྷུང་ཡོང་དུས་སྒང་ལ་སོ་སོ་གི་རེ་བ་ཚང་མ་བརླག་ད་སོ་སོ་གི་བདེ་སྐྱིད་ཚང་མ་བརླག་ད་སོ་སོ་གི་མི་ཚེ་ཆ་ཚང་འཇིག་རྟེན་ཁམས་ཡོངས་རྫོགས་སོ་སོ་ལ་དཔེ་སྡུག་བསྔལ་གྱི་འཇིག་རྟེན་ཁམས་སུ་ཆགས་ཡོང་གི་རེད། བྱས་ཙང་དེའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་མ་འདང་བའི་དཀའ་ངལ་གཅིག་གི་ཐོག་ནས་སྐྱོན་གཅིག་གི་ཐོག་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། ད་འདི་བསམ་བློ་བསྒྱུར་བཅོས་ཀྱི་ཐོག་ནས་ཆོས་ཟེར་དེ་བྱེད་དགོས་པ་དེ་ནང་ཆོས་ངོ་སྤྲོད་པའི་ཁ་ཐུག་ལ་ངོ་སྤྲོད་དགོས་ཡ་གི་དོན་དག་གལ་ཆེན་པོ་གཅིག་དེ་རེད། ད་དེའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཆོས་ངོ་སྤྲོད་བྱེད་ཡོང་དུས་སྒང་ལ་གལ་ཆེ་ཤོས་གཅིག་དེ་འདི་གསུངས་ཡོང་གི་འདུག་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། ད་ནང་པའི་གཞུང་གི་ནང་ལོགས་ལ་མི་འདྲ་བ་དམིགས་བསལ་གྱི་ག་རེ་གསུངས་ཡོང་གི་ཡོད་རེད། ནང་སྐྱོན་མ་འདུག་ཟེར་འགྲེལ་བཤད་སྐྱོན་ཡོང་དུས་སྒང་ལ་འདི་གསུངས་ཡོང་གི་ཡོད་རེད། ད་ང་རང་ཚོ་འཇིག་རྟེན་ཁམས་འདིའི་ནང་ལོགས་ལ་འཛམ་བུ་གླིང་མ་བདེ་བ་བཟོ་མཁན། སྤྱི་ཚོགས་མ་བདེ་བ་བཟོ་མཁན། གྲོགས་པོ་ཕན་ཚུན་མ་བདེ་བ་བཟོ་མཁན། ད་མི་རིགས་གཅིག་གི་ནང་ལོགས་ལ་ཡང་ག་དུས་ཡིན་ན་ཡང་ཅིག་མ་བདེ་བ་བཟོས་བསྡད་ཡ་དེ་སུས་བཟོས་པ་རེད་ཟེར་ལབ་ཡོང་དུས་སྒང་ལ་མཐར་གཏུགས་ན་ང་རང་ཚོའི་བསམ་བློའི་ནང་ལོགས་ལ་འདོད་ཆགས། ཞེ་སྡང་། ང་རྒྱལ། ཕྲག་དོག་འགྲན་སེམས། ཨ་ནི་མ་རབས་ཀྱི་བསམ་བློ། གནོད་སེམས་ཀྱི་བསམ་བློ། སེམས་པ་ནག་པོ། ད་དེ་ཚོ་གྲས་དེ་བཟོས་ཡོང་གི་ཡོད་རེད་ད། དཔེ་ཆའི་ནང་ལོགས་ལ་ད་ཉོན་མོངས་པའི་བློ་ཟེར་གྱི་རེད་བ། དེ་ཚོ་གིས་བཟོས་ཡོང་གི་ཡོད་པ་དེ་གསལ་པོ་རེད། ད་དེ་འདྲའི་གི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པའི་ད་ཉོན་མོངས་ནས་ཉོན་མོངས་20་ལ་སོགས་པ་ད་ཉོན་མོངས་པའི་རྣམ་གྲངས་སྣ་ཚོགས་པ་ཅིག་ཡོད་རེད། ཉོན་མོངས་10་གསུང་ཡ་ད་དེ་འདྲའི་གི་གྲངས་ཀ་མང་པོ་ཅིག་འདུག་དེ་ཚོའི་གྲས་དེ་ཤེས་པའི་ཐོག་ནས་དེ་ཚོའི་གྲས་དེ་ག་འདྲས་སེ་ཡོང་གི་ཡོད་རེད། དེ་ཚོའི་གྲས་དེ་ཉོན་མོངས་པའི་བློ་མ་རབས་ཀྱི་བློ་དེ་ཚོའི་ཚང་མ་ལ་རྩ་བ་དེ་ང་ཟེར་གཅིག་གི་བློ་གི་ཐོག་ནས་ཡོང་གི་འདུག་ང་ཟེར་གྱི་འདུག་ང་ལ་གནོད་བྱེད་ཀྱི་འདུག་ངས་ཡག་པོ་མཐོང་གི་འདུག་ང་ལ་ཕན་ཐོགས་ཀྱི་འདུག་ངའི་ཁྱིམ་ཚང་ལ་ཕན་ཐོགས་ཀྱི་འདུག་ཟེར་གྱི་ང་ཟེར་གྱི་བློ་གཅིག་གཞི་ལ་བཞག་ནས་ཨ་ནི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཚང་མ་ལ་འདུག་སེ་ཡོང་བསྡད་ཀྱི་འདུག་མ་རབས་ཀྱི་བསམ་བློ་ཚང་མ་གི་རྩ་བ་དེ་ང་ཟེར་གྱི་བློ་གཅིག་ཕྱིན་ཅི་ལོག་གི་བློ་གཅིག་དངོས་ཡོད་གནས་ཚུལ་དང་ཏག་ཏག་མི་བསྡད་མཁན་གྱི། དངོས་ཡོད་གནས་ཚུལ་དང་རིང་པོ་མེད་བསྡད་པ། རྒྱབ་འགལ་དུ་འགྲོ་བསྡད་མཁན་གྱི་ང་ཟེར་གྱི་བློ་དེ་འདྲའི་གཅིག་གིས་གཞི་བྱེད་ཀྱི་འདུག་ད་ང་ཚོ་འདུག་བསམ་བཏང་པ་ཡིན་ན་ཧ་གོ་གི་རེད། ང་ལ་ཞུགས་སོང་ཟེར་གྱི་ནི་ཕར་ཁོང་ཁྲོ་ཟ་དགོས་ཀྱི་རེད་མ་གཏོགས་ཀྱི། ང་ལ་ཞུགས་སོང་ཟེར་གྱི་ནི་བསམ་བློ་དེ་མ་སླེབས་པ་བྱས། ཨ་ནི། ལག་པ་སྒང་ལ་ཞུགས་སོང་། ཤ་སྒང་ལ་ཞུགས་སོང་། རུས་པ་སྒང་ལ་ཞུགས་སོང་། བྱས་ཙང་ང་རླུང་ལངས་ཀྱི་འདུག་ཟེར་གྱི་རླུང་ལངས་ས་བར་རག་གི་མ་རེད། བྱས་ཙང་དེ་ནང་ཆོས་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ཉོན་མོངས་གཞན་ཚང་མ་གི་རྩ་བ་དེ་ད་བདག་འཛིན་གྱི་ང་ཟེར་གྱི་བསམ་བློ་ཅིག་རེད་ཤག་དེ་ངོ་འཕྲོད་དགོས་པ་རེད། ད་ང་ཟེར་གྱི་བསམ་བློ་དེ་ང་ཚོ་འདུག་བསམ་བློ་བཏང་ཡོང་དུས་སྒང་ལ་དགའ་རབ་བསམ་བློ་མ་བཏང་པ་ཡིན་ན་བློ་ལ་འཁོར་ཐུབ་ཀྱི་མ་རེད་བ། ང་ཞེས་པའི་བསམ་བློ་དེ་ང་རང་ཚོ་གི་དུས་རྒྱུན་དུ་ང་ང་ཟེར་དེ་འཛམ་བུ་གླིང་གི་དཀྱིལ་དེ་མི་ཚང་མ་གི་པའི་ལྟེ་བ་བཟུམ་འདྲ་དཀྱིལ་མ་བཟུམ་འདྲ་དེ་སོ་སོ་རང་ཉིད་ཡིན་པས་སོ་སོ་རང་ཉིད་གཙོ་བོ་ལ་བཞག་བྱས་བྱས་ནས་ང་ཚོ་འགྲོ་གི་ཡོད་རེད། བྱས་ཙང་འཛམ་བུ་གླིང་ཡོངས་རྫོགས་ཀྱི་དཀྱིལ་ལྟ་བུ་ཅིག་ལ་མཐོང་བསྡད་ཀྱི་ང་། ད་ནང་བཞིན་གྱི་ང་ཟེར་དེ་ཅིག་གང་དང་། ཆོས་གང་དང་གང་ཡིན་པ་ཡིན་ན་རེད། དེ་རྗེས་ཚང་མ་ལ་ལྟོས་པ་མེད་པ་ཅིག་རང་རྐྱ་བ་ཟེར་ན་རེད། རང་ཚུགས་པ་ཟེར་ན་རེད། ང་ཅིག་དཔེ་མཁྲེགས་པོ་ཅིག་རེད་བ། དཔེ་ཆའི་ནང་ལོགས་ལ་འདི་འདྲ་གསུང་གི་འདུག་བ། ད་དྭངས་མི་བ་ཅིག་རེད་བ། ཅིག་ཁྲ་སི་སི་དེ་འདྲས་ཅིག་མཁྲེགས་པོ་ཅིག་འོ། ང་ཟེར་དེ་འདྲས་ཀྱི་ཅིག་བསམ་བློའི་ནང་ལོགས་ལ་ང་ཚོ་འཁོར་བསྡད་ཀྱི་ཡོད་རེད། ཅིག་ཕུང་པོ་ལྔ་ཡོད་རེད། ཕུང་པོ་དེ་རྗེས་ཚང་མ་གི་དཀྱིལ་ལ་ང་ཟེར་དེ་ནང་ལོགས་ལ་དཔེ་སྒྱེད་པུ་བཟོ་འདྲ་ཅིག་དཀྱིལ་དུ་བ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་དཔེ་དཀྱིལ་མ་ལ། སོ་སོ་གི་ཕུང་པོའི་དཀྱིལ་ལ་གཙོ་བོ་ལྟ་བུ་སྒྱེད་པུ་ལྟ་བུ་ཅིག་བསྡད་བསྡད་མཁན་གྱི་དེ་འདྲའི་གི་ང་གི་སྣང་བ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། སྣང་བ་ཆགས་པ་ནང་བཞིན་དེ་འདྲའི་གི་ང་འཛིན་པའི་འཛིན་པ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ང་འཛིན་དེ་གིས་འདོད་ཆགས་ཞེ་སྡང་ཚང་མ་སྐྱེ་ཡོང་གི་འདུག་ད་དེ་འདྲའི་གི་ང་འཛིན་ཟེར་ཡས་དེ་ཕྱིན་ཅི་ལོག་གི་བློ་རེད། དངོས་ཡོད་གནས་ཚུལ་ལ་ང་མར་བཙལ་ག་ཕྱིན་པ་ཡིན་ན་མི་འདུག་ཡོད་པ་འདི་ཕུང་པོ་འདི་རེད། སེམས་འདི་རེད། དེ་གཉིས་མ་གཏོགས་པའི་ང་ཟེར་མཁན་ཅིག་མི་འདུག་ཟེར་བྱས་ནས་བདག་མེད་པའི་ལྟ་བ་ངོ་སྤྲོད་བྱས་བྱས་ནས། རྙོག་དྲ་བཟོ་མཁན་གྱི་མ་རབས་ཀྱི་བློ་ཚང་མ་གི་རྩ་བ་དེ་མེད་པ་བཟོ་ཡ་དེ། སོ་སོ་ཡིན་ན་སོ་སོ་གི་སེམས་དཀྲུག་མཁན་ཚང་མ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་སོ་སོ་མ་སྐྱིད་པ་བཟོ་མཁན་ཚང་མ་དེ་རྗེས་རེད། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པའི་བློ་དེ་རྗེས་རེད་དེ་རེད། སོ་སོ་མ་སྐྱིད་པ་བཟོ་མཁན། གཞན་མ་སྐྱིད་པ་བཟོ་མཁན། གཞན་ལ་བརྡབ་གསིག་གཏོང་མཁན། དེ་འདྲའི་གི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་གི་བློ་དེ་རྗེས་བློ་མ་རབས་དེ་ཚོ་གྲས་དེ་གི་རྩ་བ་དེ་ང་ཟེར་གི་ང་། ང་ཟེར་གི། རྩ་ཆེན་པོ་ཞེ་པོ་བརྩིས་བསྡད་དང་ཨ་ནི། རང་རྐྱ་བ་དང་རང་ཚུགས་པ་དང་ཅིག་ཁེར་རྐྱང་མ་ཁེར་རི་མ་བཟོ་འདྲ་ཕུང་པོའི་དཀྱིལ་ལ་ཡོད་བསྡད་པ་ལྟ་བུའི་གི་ང་འཛིན་པའི་འཛིན་པ། ང་འཛིན་པའི་འཛིན་པ་ཟེར་ན་རེད། ང་ཟེར་གི་དེ་འདྲའི་གི་བསམ་བློ་གཅིག་གི་ཐོག་ནས་ཡོང་བསྡད་ཀྱི་འདུག་ད་དངོས་ཡོད་གནས་ཚུལ་ལ་ང་མི་འདུག་ཟེར་བྱས་ནས། བློ་མ་རབས་ཚང་མ་གི་རྩ་བ་དེ་ཁོ་མེད་པ་བཟོ་ཡོང་གི་རེད། ད་འདི་ཚད་མ་རྣམ་འགྲེལ་ནང་ལོགས་ལ་གསལ་པོ་ཞེ་པོ་གསུངས་ཡོད་རེད། ང་ཞེས་མཐོང་བ་མེད་པ་ནི། འགའ་ཡང་བདག་ལ་ཆགས་མ་ཡིན། བདག་ལ་ཆགས་པ་མེད་པ་ནི། བདེ་བ་འདོད་པའི་དངོས་རྒྱུ་མིན། བྱས་ཙང་ང་ཟེར་གྱི་བློ་དེ་མེད་པ་ཡིན་ན་བློ་མ་རབས་ཚང་མ་སྐྱེ་ས་གི་གཞི་ཁོ་རང་ཡོད་མ་རེད། བློ་མ་རབས་ཚང་མ་གི་རྩ་བ་རྟོགས་ཡོང་དགོས་རེད། དངོས་ཡོད་གནས་ཚུལ་ངོ་སྤྲོད་བྱེད་བྱས་ནས་བདག་མེད་པའི་ལྟ་བ་ངོ་སྤྲོད་བྱས་ནས། ད་འདི་ནང་པ་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་པའི་ཁ་ཐོག་འདི་ལ་ངོ་སྤྲོད་བྱེད་ཐུབ་དགོས་ཡག་གི་གནད་དོན་གལ་ཆེན་པོ་ཡོད་ཡོད་མེད་མེད་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ཆོས་ངོ་སྤྲོད་བྱེད་དེ་འོ་དོན་ཚན་དེ་གཉིས་པོ་དེ་གོང་དུ་ཞུ་ཡག་གི་འདི་བྱེད་ཟེར་དེ་ལ་ལྟ་སྟངས་ཚད་ལྡན་ཅིག་དགོས་ཡ་དང་། ཨ་ནི་བློ་མ་རབས་དེ་བྱེད་ཀྱི་རྩ་བ་དེ་རང་གཞན་གཉིས་ཀ་ལ་སྡུག་བསྔལ་དང་ མ་བདེ་བ་བཟོ་ཡ་དང་རང་གཞན་གཉིས་ཀ་མ་སྐྱིད་པ་བཟོ་མཁན་གྱི་རྩ་བ་བློ་མ་རབས། བསམ་བློ་མ་རབས། ཉོན་མོངས་པའི་བློ་དེ་བཅས་ཀྱི་རྩ་བ་བདག་འཛིན་མེད་པ་བཟོ་ཡ། འོ་དེ་གཉིས་པོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་བསམ་ཅིག་དེ་བཅས། དེ་ཡིན་པ་ཡིན་དུས་སྒང་ལ་གོང་དུ་ངས་དེ་ནང་ཆོས་ངོ་སྤྲོད་བྱས་དུས་སྒང་ལ་དེ་ཡིན་གཅིག་མིན་གཅིག་ངོ་སྤྲོད་ཐུབ་དགོས་ཀྱི་འདུག་ཞེས་བྱས་ནས་ཞུ་ཡས་དེ་དོན་ཚན་དེ་འདྲ་ཞིག་རེད། ད་སྒང་ལ་དྲི་བ་དྲིས་ཡོང་དུས་སྒང་ལ་རྩ་བའི་ལན་དེ་ད་ངས་ཞུས་ཚར་བ་ཡིན། ད་ལྟའི་གནས་སྐབས་ལ་ད་མི་མང་ཆེ་བ་ཅིག་འཛམ་བུ་གླིང་གི་མི་དུང་ཕྱུར་70ནང་ལོགས་ལ་མང་ཆེ་བ་ཅིག་དངོས་པོའི་གཞན་དབང་དུ་གྱུར་བྱས་ནས། དངོས་པོའི་བྲན་གཡོག་ཆགས་བྱས་ནས། ང་རང་ཚོ་ཁ་པར་གྱི་བྲན་གཡོག་ཆགས་བྱས་ནས། གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ལམ་སྟོན་གནང་ཡ་དེ། ང་ཚོའི་གི་རེ་བ་དེ་དངོས་པོ་སྒང་ལ་བཅོལ་བཞག་པ་ཡིན་ན་དངོས་པོ་དེ་ཏན་ཏན་ཡོད་མ་རེད་ད། མགོ་སྐོར་བཏང་ཡོང་གི་རེད་ད། རེད་བ། ག་དུས་འཇིག་མ་འཇིག་དང་ག་དུས་མེད་པ་ཆགས་མ་ཆགས། ག་འདྲས་ཅིག་ཆགས་མ་ཆགས་དེ་ང་རང་ཚོ་ལག་པ་ཡོད་མ་རེད། ཉི་མ་གཅིག་ལ་དཔེ་མར་གྱི་གཅིག་ལ་སྤུ་བཏོན་པ་ནང་བཞིན་ཨ་ནི་སྐུ་མདོག་སུ་གཡོ་ནས་འགྲོ་གི་རེད་ད། ཏན་ཏན་རྩ་ནས་ཡོད་མ། ཡིད་བརྟན་རུང་བ་ཅི་ཡང་ཡོད་མ་རེད། ད་དེ་ལས་བསམ་བློའི་ནང་ལོགས་ལ་བདེ་བ་རང་ཚུགས་པ་ཞིག་ཡར་བཟོས་ཤོག་གནས་སྟངས་ག་རེ་བྱུང་ན་ཡང་བསམ་བློའི་ནང་ལོགས་ལ་བདེ་སྐྱིད་མ་བརླག་པ་ཅིག་བདེ་ལྷང་ལྷང་ཅིག་རོ་སྐྱིད་ལྷང་ལྷང་ཅིག་ནས་བསྡད་ཐུབ་ཡ་གི་དེ་འདྲའི་གི་དཔེ་བསམ་བློའི་ནང་ལོགས་ཀྱི་དཔེ་ཚུགས་ཐུབ་པ་ཅིག་མི་དུ་མ་སོང་ན་རང་ཚུགས་ཡོད་པ་ཅིག་བདེ་སྐྱིད་རང་ཚུགས་ཐུབ་པ་ཅིག་བྱེད་ཤོག་དེ་སོ་སོའི་བསམ་བློའི་སྒང་ལ་བཟོ་ཡ་ཡོད་རེད། འོ་དེ་གསུངས་ཡོང་གི་རེད། བྱས་ཙང་གོང་དུ་དྲི་བ་དྲི་ཡ་གི་ལན་དེ་ཕལ་ཆེར་ཞུ་ཡ་དེ་འདྲའི་འདྲ་པོ་ཅིག་ཡིན། ལགས་སོ། རིན་པོ་ཆེ་མཆོག་ནས་སྐུ་ཉིད་ཀྱིས་བྲིས་པའི་ཕྱག་དེབ་སྟོད་སྨད་གཉིས་དེའི་སྐོར་རིམ་པས་ང་ཚོའི་ལེ་ཚན་འདིའི་ནང་ངོ་སྤྲོད་གནང་རོགས་ཞུ་རྒྱུ་དང་། ནང་ཆོས་ངོ་སྤྲོད་དང་འབྲེལ་བའི་བཅར་འདྲིའི་ལེ་ཚན་འདིའི་ཐོག་ཕེབས་ཏེ་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་རིང་གི་ལས་རིམ་དེ་ཙམ་ཡིན། ང་ཚོས་སྐྱ་སེར་ཕོ་མོ་ཁག་ཅིག་དང་ལྷན་དུ་ནང་ཆོས་དང་འབྲེལ་བའི་སྤྱིར་བཏང་བརྗོད་བྱའི་སྐོར་གླེང་མོལ་གྱི་ལེ་ཚན་འདི་བཞིན་འདི་ནི་རེས་གཟའ་ཟླ་བ་གསུམ་པ་དང་བཞི་པ་འཆར་ཅན་རྒྱང་སྲིང་ཞུ་རྒྱུ་ཡིན་པ་དེ་དོན་དགོངས་འཇགས་ཡོང་བ་ཞུ།